སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། དེ་ནས་ངའི་མིང་ལ་འཇམ་དབྱངས་ཆོས་གྲགས་ཞུ་གི་ཡོད། ང་གདན་ས་དཔལ་སྤུངས་ཤེས་རབ་གླིང་འཇམ་མགོན་བཀའ་དྲིན་ཏཱའི་སི་ཏུ་པ་རིན་པོ་ཆེ་གི་གདན་ས་ནས་སྨན་དང་རྩིས་ཀྱི་ཐོག་ལ་སློབ་སྦྱོང་བྱས་པའི་སློབ་ཐོན་པ་ཅིག་ཡིན། དེ་ནས་དེ་རིང་ངས་རྣམ་པ་ལྷན་རྒྱས་ཚོ་ལ་ད་ལྟ་བོད་རྩིས་རིག་པའི་ལོ་ཐོ་གཞིར་བཟུང་ཡས་ལོ་2020ལོར་ནད་ཡམས་བྱུང་བའི་ལུང་བསྟན་སྔོན་དུ་སོང་བའི་ལོ་བཤད་རགས་ཙམ་བཀོད་པ་དུས་མཁྱེན་དགྱེས་པའི་རབ་སྣང་ཞུ་ཟེར་ན་འདི་ད་འདི་གི་སྐོར་ལ་དེ་ནས་མ་གསལ་བཤད་ཕྲན་བུ་ཅིག་ཞུ་གི་ཡིན། དེ་ནས་རྣམ་པ་ལྷན་རྒྱས་ཚོ་མཁྱེན་གསལ་རེད། ད་དེང་སང་གོ་ལ་ཧྲིལ་པོ་གི་ཡོངས་ལ་ཡ་ཏོག་དབྱིབས་ནད་དུག་གི་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། དེ་ནས་འདི་དཀའ་ངལ་དང་འདི་གི་ནད་ཡམས་འདི་ད་ད་ལོ་གི་ལོ་ང་ཚོ་འབྱུང་རྩིས་ཀྱི་ནང་ལོགས་བཤད་དུས་ལྕགས་བྱི་གི་ལོ་འདི་ནང་ལོགས་ལ་ད་ཚང་མ་གི་དཀའ་ངལ་འཕྲད། ཡས་ལོ་བྱས་པ་ཡིན་ན་ཡས་ལོ་2020གི་ལོ་གི་ནང་ལོགས་ལ་འཛམ་གླིང་སྤྱི་ཡོངས་ལ་ཡང་དཀའ་ངལ་མང་པོ་ཞེ་དྲག་ཅིག་འཕྲད་ཀྱི་ཡོད་རེད། འདི་ཡིན་དུས་ད་འདི་དཀའ་ངལ་འཕྲད་པ་དེ་ལ་འཛམ་གླིང་ནང་ལོགས་ལ་ཡང་རིག་གཞུང་མང་པོ་ཅིག་ཡོད་རེད། དེ་ནས་ད་ཕྱི་ལུགས་ཀྱི་ད་ཆོས་ཀྱི་རིག་གཞུང་དང་། དེ་ག་ནང་བཞིན་ཚན་རིག་པ་གི་རིག་གཞུང་དང་དེ་ཚོ་མ་འདྲ་བ་མ་འདྲ་བ་ཡོད་པའི་ངོས་ནས་ད་ནད་ཡམས་འདིའི་སྐོར་ལ་འགྲེལ་བཤད་མ་འདྲ་བ་མ་འདྲ་བ་ཁོ་རང་ཚོ་གིས་བརྒྱབ་གནང་གི་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་ད་ཕྱི་ལུགས་པ་ཚན་རིག་པ་གི་ངོས་ནས་ནད་ཡམས་འདི་ཡོང་སྟངས་ཀྱི་སྐོར་ལ་འགྲེལ་བཤད་མ་འདྲ་བ་བརྒྱབ་གནང་གི་ཡོད་རེད། དེ་ག་ནང་བཞིན་ཕྱི་ལུགས་གསོ་བ་རིག་པ་གི་གཞུང་ནས་ཡིན་པ་ཡིན་ན་ཡང་འགྲེལ་བཤད་མ་འདྲ་བ་བརྒྱབ་གནང་གི་ཡོད་པ་རེད། དེ་ག་ནང་བཞིན་ཆོས་ལུགས་གཅིག་གི་ངོས་ནས་ཆ་བཞག་པ་ཡིན་པ་ཡིན་ན་ཧིན་དུ་ཆོས་ལུགས་ཀྱི་ངོས་ནས་ཡང་འགྲེལ་བཤད་མ་འདྲ་བ་རྒྱབ་ཀྱི་ཡོད་རེད། དེ་ག་ནང་བཞིན་ད་ལྟ་ཧིན་དུ་རྒྱ་གར་གྱི་རིག་གཞུང་ད་ལྟ་ཨ་ཡུར་ཝེ་དིག་ལབ་པ་རེད་བ། འདི་ཚོ་གི་ནང་ལོགས་ལ་ཡང་ནད་ཡམས་ཀྱི་སྐོར་དེ་འགྲེལ་བཤད་ཧ་ཅང་ཟབ་པོ་དེ་འདྲའི་མ་འདྲ་བ་བརྒྱབ་གནང་གི་ཡོད། དེ་འདྲ་ཡིན་དུས་ང་ཚོ་འཛམ་གླིང་འདི་ལ་མི་རིགས་མ་འདྲ་བ་མ་འདྲ་བ་འཚོ་ཡོད་པ་ནང་བཞིན་རིག་གཞུང་མ་འདྲ་བ་མ་འདྲ་བ་གི་ཡང་དེ་ནས་སོ་སོ་བརྟེན་ནས་བསྡད་ཡོད་རེད་བ། བརྟེན་ནས་དེ་ནས་དཀའ་ངལ་ཅིག་འཕྲད་ཡོང་དུས་སྐབས་སུ་སོ་སོ་གི་རིག་གཞུང་དེ་ལ་སྐྱབས་བཅོལ་ནས་སོ་སོ་གི་རིག་གཞུང་དེ་གིས་འདི་ནང་ལོགས་ལ་ཡ་བཅོས་ཐབས་ག་རེ་གསུངས་འདུག་འདི་ལ་ཡིད་ཆེས་བྱས་ནས་ད་ཚང་མ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོའི་བོད་ཀྱི་རིག་གཞུང་ནང་ལོགས་ལ་ཡང་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བྱས་ནས་རིག་གནས་10ཡོད་པ་རེད། ང་ཚོ་བོད་མི་རིགས་སྲུང་སྐྱོབ་བྱེད་པའི་དང་བོད་མི་རིགས་ཀྱི་ད་སྔོན་བྱོན་མེས་པོ་བཀའ་དྲིན་དམ་པ་ཅན་རྣམས་ཀྱིས་བཞག་པའི་བྱས་རྗེས། ཁོང་རྣམ་པའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བྱས་ནས་སྤྱི་སྡོམ་གྱི་ངོས་ནས་རིག་གནས་10འདི་གིས་ད་ང་རང་ཚོ་ལ་གོ་སྐལ་དུ་ཕུལ་ཡོད་རེད། དེ་འདྲ་ཡིན་དུས་ད་ད་ལོ་ནད་ཡམས་འདི་གི་ངོས་ནས་ཡང་དེ་ནས་བོད་ཀྱི་རིག་གཞུང་ད་ནང་ཆོས་ཁོ་རང་གི་ནང་ལོགས་ལ་ཡང་དེ་ནས་ད་ནད་ཡམས་ཀྱི་སྐོར་ལ་འགྲེལ་བཤད་མ་འདྲ་བ་རྒྱབ་ཡ་ཡོད་ཀྱི་རེད། དེ་ག་ནང་བཞིན་བོད་ཀྱི་གསོ་བ་རིག་པ་གི་གཞུང་ནང་ལོགས་ཡང་ད་ལོ་ནད་ཡམས་ཡོང་གི་ཡོད་པ་དང་ད་ལོ་ནད་ཡམས་དེ་གི་ད་རྒྱུ་རྐྱེན་འབྲས་བུ་རྟགས་ག་རེ་ཡིན་མིན་འགྲེལ་བཤད་མ་འདྲ་བ་ཡོད་ཀྱི་རེད། དེ་འདྲ་ཡིན་དུས་ད་འདི་ཚོ་གི་སྐོར་དེ་ད་སྤྱིར་བཏང་དྲ་རྒྱ་གི་བརྒྱུད་ལམ་རེད། དེ་ནས་དེང་སང་མང་པོ་ཅིག་མཇལ་རྒྱུ་ཡོད་རེད། དེ་འདྲ་ཡིན་དུས་ལྷག་པར་དུ་ད་ང་རང་ཚོ་བོད་ཀྱི་རྩིས་རིག་པ་གི་གཞུང་ནང་ལོགས་ནང་ནས་དེ་ནས་ད་ལོ་གི་ནད་ཡམས་སྐོར་དེ་ལ་ག་རེ་ཅིག་གསུངས་འདུག་ག་འདྲ་ཅིག་གསུངས་འདུག་ཡང་ན་འདི་གི་སྐད་ཆ་དེ་ད་ལྟ་ང་ཚོ་ཡས་ལོ་2020གི་ནང་ལོགས་ལ་དཀའ་ལས་འཕྲད་དང་འཕྲད་བཞིན་པའི་གི་ད་ལྟ་དཀའ་ངལ་དེ་ང་ཚོ་ལོ་ཐོ་གི་ནང་ལོགས་ལ་གསུངས་ཡོད་རེད་པས། གསུངས་ཡོད་མ་རེད། བོད་རྩིས་ཀྱི་རིག་པ་གི་ནང་ལོགས་ལ་བསྟན་ཡོད་རེད་པས། བསྟན་ཡོད་མ་རེད། འདི་གི་སྐོར་ལ་རྣམ་པ་ལྷན་རྒྱས་ཚོ་ལ་ངས་ཕྲན་བུ་ཅིག་ཞུ་གི་ཡིན་རོ། དེ་འདྲ་ཡིན་དུས་ད་རྒྱ་གར་གྱི་ད་རྩིས་ཀྱི་རིག་གཞུང་ནང་ལོགས་འདྲ་བོ་ཡིན་པ་ན་དེང་སང་ད་རྣམ་པ་ལྷན་རྒྱས་ཚང་མ་གིས་མཇལ་རྒྱུ་ཡོད་རེད། ཁོ་རང་གི་གསར་འགྱུར་གྱི་ནང་ལོགས་ལ་རེད། དེ་ག་ནང་བཞིན་ང་རང་ཚོ་ཡུ་ཊུབ་ཀྱི་ནང་ལོགས་ལ་རེད། ཁོ་རང་རྩིས་པ་རྣམ་པ་དེ་ཚོ་གིས་ཡང་ཁོ་སྔོན་མ་ནས་གསལ་བཤད་བྱས་ཚར་བ། ཡས་ལོ་2018ནས་ཁོ་རང་ཚོ་གིས་ད་ད་ལོ་ཡས་ལོ་2020གི་ནང་ལོགས་ལ་གནས་སྟངས་དེ་འདྲ་དེ་འདྲ་ཡོང་གི་ཡོད་པ་འགྲེལ་བཤད་བརྒྱབ་ཚར་ཡོད་པ་རེད། དེ་ག་ནང་བཞིན་ང་ཚོ་བོད་ཀྱི་རྩིས་རིག་པའི་རིག་གཞུང་ལ་ད་སྔོན་མ་ལོ་ངོ་བརྒྱ་ཕྲག་སྔོན་ནས་ཁོ་རང་ལོ་རེ་རེ་གི་ནང་ལོགས་ལ་ག་རེ་ག་རེ་ཡོང་གི་ཡོད་མེད་ཚང་མ་ད་ཞིབ་ཕྲ་བྱས་ནས་བཀོད་ཡོད་རེད་བ། ཡིན་པ་ཡིན་ན་ཡང་ད་ང་རང་ཚོ་བོད་ཀྱི་རྩིས་རིག་པ་གི་ཐོག་ལ་ཡང་བསླབ་པ་སློབ་གཉེར་གནང་མཁན་རེད། བོད་ཀྱི་ཐོག་ལ་མཛད་འཕྲིན་བོད་ཀྱི་རྩིས་རིག་པའི་ཐོག་ལ་མཛད་འཕྲིན་སྐྱོང་བཞིན་པའི་གི་ད་བཀའ་དྲིན་ཅན་སྐྱེས་བུ་དམ་པ་རྣམས་ཀྱིས་ད་ང་རང་ཚོ་ཡི་གེ་ནང་ལོགས་ལ་བྱས། དེ་ནི་ང་རང་ཚོ་མི་མང་ལ་ཡ་གོ་རྟོགས་སྤེལ་ཡ་དང་མི་མང་ལ་ཡ་ད་ཅིག་ལམ་སྟོན་བྱེད་ཡ་གི་ད་དེ་ཏིས་ཉུང་དུ་ལབ་ན་རེད། ད་དེ་མ་བྱུང་བའི་དཀའ་ངལ་ལ་བརྟེན་ནས་དེ་འདྲ་ཆགས་ཀྱི་འདུག་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་རྩིས་པ་རྣམས་བོད་ཀྱི་རྩིས་ཀྱི་རིག་པའི་ནང་ལོགས་ནང་ནས་མི་མང་ལ་སྤྱན་འབུལ་ཞུ་ཡ་རེད། མི་མང་ལ་ཞབས་འདེགས་ཞུ་ཡ་དེ་ང་རང་ཚོ་དེ་ལོ་ཐོ་དེ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ང་ཚོ་ད་བོད་ཀྱི་རྩིས་རིག་པ་གི་ཐོག་ལ་དོ་སྣང་ཡོད་མཁན་དང་བོད་ཀྱི་རྩིས་རིག་པ་གི་ནང་ལོགས་གསུངས་པའི་གི་ད་དོན་དག་རེད། དེ་ཚོ་བླང་དོར་བྱེད་ཡ་ཡིན་པ་ཡིན་ན་ང་ཚོ་ལོ་ཐོ་དེ་ཡིན་གཅིག་མིན་གཅིག་གཟིགས་དགོས་རེད། ང་ཚོ་བོད་ཀྱི་རྩིས་རིག་པ་ཅིག་སྦྱངས་ཚར་བའི་རྗེས་ལ། ད་ཁྱེད་རང་གི་མཐའ་མ་གི་གྲུབ་འབྲས་ལབ་ན་རེད། སྦྱངས་ནས་ཁྱེད་མི་མང་ལ་ཞབས་ཕྱི་ཞུ་ཡ་གི་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་ལོ་ཐོ་བཟོ་དགོས་རེད། ལོ་ཐོ་དེ་ག་ཚོད་ཅིག་གསལ་པོ་བཟོ་ནས་དེ་ནས་མི་མང་ལ་འགྲེམས་སྤེལ་གནང་ཐུབ་པ་ཡིན་ན། དེ་ནས་མི་མང་གིས་ཡང་ལོ་ཐོ་ལྟ་སྟངས་ཤེས་པ་ཡིན་ན། དེ་ནས་དེའི་ནང་ལ་ག་རེ་ག་རེ་གསུངས་ཡོད་མེད་དང་དེ་ཚོ་ཚང་མ་སོ་སོ་གིས་བླང་དོར་བྱེད་ཐུབ་དགོས་རེད། དེ་འདྲ་ཡིན་དུས་འདི་ཡ་ལོ་2020གི་ལོ་ཐོ་ཆགས་བསྡད་ཡོད་རེད། དེ་ནས་འདི་གདན་ས་དཔལ་སྤུངས་ཤེས་རབ་གླིང་གི་ལོ་ཐོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེའི་ནང་ལ་དེ་ནས་ད་ལོ་ནད་ཡམས་ཡོང་གི་ཡོད་རེད་ཟེར་ནས་བསྟན་ཡོད་རེད་པས། བསྟན་ཡོད་མ་རེད། རེད་བ། དེ་ནས་འདི་ནང་ལ་ག་རེ་གསུངས་པ་དེ་ད་ང་རང་ཚོ་འཛམ་གླིང་སྤྱི་ཡོངས་ནང་ལ་ཡོང་གི་ཡོད་པའི་ང་རང་ཚོ་100%རྩིས་པ་ཞིག་ཡིན་པའི་ངོས་ནས་100%ཁོ་རང་ད་ཡིད་ཆེས་བྱེད་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་ལོ་ཐོ་དེ་ནང་ལོགས་ལ་ག་རེ་ག་རེ་གསུངས་འདུག་ཟེར་བ། ད་ལོ་དཔྱད་ཀྱི་ནང་ལོགས་ལ་ད་ལོ་ནད་ཡམས་ཡོང་གི་ཡོད་པ་གསུངས་འདུག་གསུངས་མི་འདུག་ཟེར། དེ་ནས་འདི་ཡིན་དུས་ད་དེ་འདྲ་ཁ་ཤས་གསུངས་པ་ཡིན་ན་ང་ཚོ་བོད་རྩིས་རིག་པ་ཡི་ལམ་ནས་ག་འདྲ་ང་རང་ཚོ་བཅོས་ཀ་བྱེད་དགོས་ཀྱི་འདུག་རྩིས་ཀྱི་ལམ་ནས་དེ་འདྲ་དེ་འདྲ་དེ་འདྲ་ཡོང་གི་ཡོད་རེད་གསུངས་ཡོད་རེད། ད་ཡང་བཅོས་ཐབས་འདྲ་བོ་མེད་པ་རེད་པས། ག་འདྲ་རེད་ཟེར་བ་དེའི་སྐོར་ལ་ངས་དེ་རིང་མ། དེ་ནང་ལ་གསུངས་པ་ནང་བཞིན་བྱས་ནས་ངས་མར་ཞུ་གི་ཡིན། དེ་འདྲ་ཡིན་དུས་འདི་ལོ་ཐོ་དེ་ལོ་རྟག་པར་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་ལོ་རེ་རེ་ཡི་ཁོ་རང་ལ་འགྲེལ་བཤད་མ་འདྲ་བ་མ་འདྲ་བ་ཡོད་རེད། དེ་ནས་འགྲོ་སྟངས་མ་འདྲ་བ་མ་འདྲ་བ་ཡོད་པ་རེད། དེ་འདྲ་ཡིན་དུས་དེ་ནས་ལོ་ཐོ་གཞི་བཟུང་བྱས་ནས་ངས་དེ་ནས་མར་ཞུ་གི་ཡིན་རེད་བ། དེ་ནས་འདིའི་ཐོག་ལ་དེ་ནས་རྣམ་པ་ལྷན་རྒྱས་ཚོ་ཅིག་དཔྱད་པ་དང་དེ་ནས་དེའི་སྔོན་ལ་ག་འདྲ་རེད་འདུག་ཅིག་རྣམ་པ་ལྷན་རྒྱས་ཚོ་གི་དགོངས་པ་བཞེས་རོགས་གནང་རེད་བ། ད་དེ་ངས་དེ་ནས་མར་ཡི་གེ་གཞི་བཟུང་བྱས་ནས་མར་འགྲོ་གི་ཡོད་དུས། ད་བོད་རྩིས་རིག་པའི་ལོ་ཐོ་གཞིར་བཟུང་ཡ་ལོ་2020ལོ་ལ་ནད་ཡམས་འབྱུང་བའི་ལུང་བསྟན་སྔོན་དུ་གསུངས་པའི་ལོ་བཤད་རགས་ཙམ་འགོད་པ་དུས་མཁྱེན་དགྱེས་པའི་རབ་སྣང་བ་ཞུ་ལབ་དུས། ད་ང་ཚོ་ལོ་ཐོ་ནང་ལ་གསུངས་ཡོད་རེད། ཡ་ལོ་2020གི་ནང་ལོགས་ལ་ནད་ཡམས་འབྱུང་གི་ཡོད་རེད། ནད་ཡམས་ཡོང་གི་ཡོད་རེད། ད་སྤྱིར་བཏང་དཔེ་མ་སྲིད་ཞིབ་ཕྲ་ཁོ་རང་དུས་ཚོད་ག་དུས་ནས་ག་དུས་ཡོང་གི་ཡོད་མེད་དེ་ལོ་ཐོ་ནང་ལོགས་ལ་གསལ་པོ་གསལ་རྐྱང་བཀོད་ཡོད་རེད། ཡིན་པ་ནས་ངས་དེ་རིང་འདི་ནང་ལ་ངའི་གི་དཔྱད་པ་གི་ཤོག་བྱང་ནང་ལ་འདི་བཀོད་ཡོད་མ་རེད། ཡིན་པ་ཡིན་ན་ཡང་ཁོ་དུས་ཚོད་དང་དུས་ཚོད་ཚང་མ་འདི་ནང་ལ་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ངས་དེ་ནང་ལ་ད་གདན་ས་དཔལ་སྤུངས་ཤེས་རབ་གླིང་གི་ལོ་ཐོ་གཞིར་བཟུང་ལོ་དཔྱད་དང་འགྲེལ་བཤད་གཤམ་གསལ་ཟེར་བ། ད་ངས་འདི་གཞི་བཞག་ས་དེ་གདན་ས་དཔལ་སྤུངས་ཤེས་རབ་གླིང་གི་ལོ་ཐོ་གཞི་བཞག་ཡོང་དུས་ད་འདི་ནང་ལ་མང་པོ་ཅིག་འདུག་ངས་འདི་ནང་ལ་ད་ལོ་དཔྱད། དུས་སྟོན་མེ་ལོང་། དྲང་སྲོང་བླ་མའི་ལོ་འབྲས། གཟའ་ལྔ་སྤྱི་བཤད། ད་གཟའ་ལྔ་རེད་བ། གཟའ་ལྔ་སྤྱི་ཡི་བཤད་པ་དང་གཟའ་ལྔ་འབྲས་བུ་ཡི་བཤད་པ། དེ་ག་ནང་བཞིན་ད་ལྟ་རུས་སྦལ་གྱི་འཁོར་ལོ་དང་སེང་ལྡེང་འཁོར་ལོ། གྲུབ་འདུ་འཁོར་ལོ། སྟག་སྣ་ཆུང་བའི་མདོ། རྒྱ་ནག་མདོ་སྡེ་གསང་བ། 12ལོ་ཡི་འབྲས་བུ། སྐར་ཡི་ལག་འཛིན། བསོད་ནམས་འཁོར་ལོ་སོགས། ད་དེ་ཚོ་ཚང་མ་དེ་ང་རང་ཚོ་ལོ་དཔྱད་ཀྱི་ལོ་དཔྱད་གཞི་བཞག་ས་ལོ་དེའི་ནང་ལོགས་ལ་དེ་འདྲ་དེ་འདྲ་ཡོང་གི་རེད། དེ་འདྲ་དེ་འདྲ་ཡོང་གི་རེད། དེ་འདྲ་དེ་འདྲ་ཡོང་གི་རེད་ལབ་ནས་གཞི་བཞག་ས་གི་ད་ཁོ་དཔེ་ཆ་ལབ་ན་ཡང་འགྲིག་གི་རེད། ད་གཟའ་ལྔ་འདྲ་བོ་ཡིན་ན་ང་ཚོ་རི་མོ་གི་ལམ་ནས་འགྲུབ་པ་རེད་བ། དེ་འདྲ་ཡིན་དུས། ང་ཚོ་ག་ལབ་པ་རེད་ཟེར་ན། ད་འཛམ་བུ་ཕྱི་སྣོད་ཀྱི་འཇིག་རྟེན། ད་འཛམ་བུ་གླིང་གི་འདི་ནང་ལོགས་ལ་ང་རང་ཚོ་ནང་བཅུད་ཀྱི་སེམས་ཅན་དེ་འཚོ་སྡོད་ཡོད་རེད་བ། འཚོ་སྡོད་ཡོད་དུས་ང་རང་ཚོ་བསམ་གྱི་འདུག་ད་འདི་འཛམ་བུ་གླིང་མ་གཏོགས་ཡོད་ས་མ་རེད། ཅི་ནས་ང་རང་ཚོ་ནང་བཅུད་ཀྱི་སེམས་ཅན་དང་ཕྱི་སྣོད་ཀྱི་འབྱུང་བ། ཕྱི་སྣོད་ཀྱི་འཇིག་རྟེན་གཉིས་མཉམ་དུ་འབྲེལ། འདི་གི་ཕྱི་ལོགས་ལ་ཡང་གཟའ་དང་སྐར་མ་མང་པོ་གཅིག་གི་སྟོབས་དང་ནུས་པ་ལ་བརྟེན་ནས་ང་རང་ཚོ་ནང་བཅུད་ཀྱི་སེམས་ཅན་དང་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ལ་བདེ་སྡུག་ལ་ཡང་མ་འདྲ་བ་མ་འདྲ་བ་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་སྔ་དུས་གཟའ་ལྔ་ལབ་ནས་ག་རེ་ལབ་དགོས་རེད། ང་ཚོ་དེ་རིང་ནངས་པ་ལ་ཡ་གཟའ་དང་སྐར་མ། དེ་རིང་ཉི་མ་ག་བ་འདུག་དེ་རིང་ཟླ་བ་ག་བ་འདུག་དེ་རིང་གཟའ་མིག་དམར་ག་བ་འདུག་དེ་རིང་གཟའ་ལྷག་པ་ག་བ་འདུག་གཟའ་སྤེན་པ་ག་བ་འདུག་ལབ་ནས་ཁོ་རང་ཁོ་རང་ཚོ་ལ་སྟོབས་མ་འདྲ་བ་མ་འདྲ་བ་ཡོད་ཙང་ང་རང་ཚོ་མི་ལ་ཡང་ད་འཇིག་རྟེན་འདི་ནང་ལ་ཡོད་པའི་འབྱུང་བ་ལ་ཁྱད་པར་འགྲོ་གི་ཡོད་ན་རེད། མི་ལ་ཁྱད་པར་འགྲོ་གི་ཡོད་པ་ཡིན་ན་རེད། ཁོ་རང་ཚོ་མ་འདྲ་བ་མ་འདྲ་བ་ཁྱད་པར་འབྱུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་འདིའི་སྐོར་ལ་དཔེ་ད་ཁོ་འགྲེལ་བཤད་རྒྱབ་སྟངས་དང་གོ་བ་ལེན་སྟངས་མང་པོ་ཡོད་རེད། དེ་འདྲ་ཡིན་དུས་ངས་དེ་རིང་མ་དེ་འདྲ་མདོར་བསྡུས་ཞུ་ཡ་དེ་ལོ་དཔྱད་ད་གཟའ་ལྔ་གི་འགྲེལ་བཤད་དང་དེ་ག་ནང་བཞིན་ང་ཚོ་གཞུང་ནང་ལ་ག་རེ་གསུངས་ཡོད་ཟེར་ན། ད་འགྲེལ་བཤད་ལ་དེ་ཚོ་ཚང་མ་ད་ད་ལྟ་གི་ངས་ཡ་ལོ་2020གི་དཔྱད་པ་ནང་ལོགས་ལ་ད་རིམས་ནད་ཡོང་གི་རེད། རིམས་ནད་ཡོང་གི་རེད་ཅིག་གསུངས་ཡོད་ར། དེ་འདྲ་བོ་འདིའི་སྔོན་ལ་ལོ་ཐོ་ག་བ་ནང་ལ་ཚེས་པ་ཡིན་ན་ཡང་དེ་ནི་ད་ད་ལྟ་གི་འདི་འདྲ་བོ་མང་པོ་ཅིག་ཡོད་མ་རེད། གང་ཡིན་ཟེར་ན། དེ་རིམས་ནད་དེ་འདྲ་དེ་འདྲ་དེ་འདྲ་ཡོང་གི་རེད་ཟེར་དཔྱད་པ། དེ་འདྲ་ཡིན་དུས་ད་ད་ལོ་འདྲ་བོ་ཡིན་པ་ཡིན་ན་དོན་ཚན་16གི་ངོས་ནས་རིམས་ནད་ཡོང་གི་རེད། རིམས་ནད་ཡོང་གི་རེད། རིམས་ནད་ཡོང་གི་རེད་གསུངས་རེད། ད་དེ་ནང་ལ་ཁ་ཤས་ཅིག་ད་དཔེར་ན་དུས་སྟོན་མེ་ལོང་ནང་ལོགས་ནས་ད་ལོ་རིམས་ནད་ཡོང་གི་རེད་ཟེར་ནས་ཞུས། ཡང་གཞན་པ་དེ་གཟའ་ལྔ་གི་ནང་ལོགས་ལ་རིམས་ནད་ཡོང་གི་མ་རེད་ལབ་ན། ཡང་ང་རང་ཚོ་མཚམས་མཚམས་ཅིག་འདི་ཡོང་གི་རེད་བ། ག་རེ་རེད། མཚམས་མཚམས་ངེས་པ་ཡོད་མེད་འདྲ་བོ་ཅིག་འབྱུང་གི་ར། ད་ད་ལོ་གི་ལོ་ཐོ་འདྲ་བོ་ཅིག་ཡིན་པ་ཡིན་ན་ཚང་མ་ནང་ལོགས་ལ་དོན་ཚན་16་གི་ངོས་ནས་རེད། དེ་ནི་ད་ལོ་འཛམ་གླིང་འདི་ནང་ལོགས་ལ་ཡ་ཅིག་ནད་ཡམས་ཡོང་གི་ཡོད་པ་འདི་ནང་ལ་བསྟན་ཡོད་རེད། དེ་འདྲ་ཡིན་དུས་ད་འདི་ནང་ལ་ངས་ཡི་གེ་རེ་རེ་བྱས་ནས་རྣམ་པ་ལྷན་རྒྱས་ཚོ་ལ་ཞུ་མ་དགོས་པ་བྱས། རྣམ་པ་ལྷན་རྒྱས་ཚོ་འདི་གཟིགས་ཀྱི་རེད་བ། འདི་གཟིགས་ནས་སོ་སོ་གིས་ལྟ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་སྐུ་མདུན་ལོ་ནི་ནད་རིམས་འོང་། སྟོན་འབྲིང་ཐན་པས་མུ་གེ་དང་། ཉོ་ཚོང་མེད་ཅིང་དགྲ་རྐུན་དར་ཟེར་བ། དེ་འདྲ་ཡིན་དུས་ད་འདི་གི་ཕྱོགས་དེ་ག་བ་རེད། འཛམ་གླིང་སྤྱི་ཡོངས་ཀྱི་ནང་ལོགས་ལ་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་རེད་ལབ་ནས་གསུངས་ཀྱི་རེད། དེ་ག་ནང་བཞིན་དེ་ཕྱོགས་དེ་ངས་དེ་འདྲའི་ཅིག་མ་བསྟན་དོ། ཕྱོགས་དེ་ཕྱོགས་སོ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 ་ལ་ག་བ་ག་བ་ལ་ད་དེང་སང་ཚན་རིག་པ་གིས་ད་ལྟ་ད་ཤར་ལྷོ་ནུབ་བྱང་བགོ་བཤའ་བརྒྱབ་བཞག་རྒྱུ་གི་ས་ཆ་གི་ས་ཚིགས་ཅིག་ཡོད་རེད་བ། འདི་གཞི་བཟུང་བྱས་ནས་ངས་ཕྱོགས་དེ་འདི་ནང་ལ་བྲིས་ཡོད་རེད། དེ་ག་ནང་བཞིན་ད་དྲང་སྲོང་བླ་མའི་ལོ་འབྲས་ཀྱི་ནང་ལོགས་ལ་ག་རེ་གསུངས་ཏེ། སྐུ་མདུན་ལ་ནི་ཆར་པ་དཀོན། ཟོང་རྣམས་ཕན་ཚུན་ཉོ་ཚོང་དཀའ་ཟེར་བ། འདི་ཚིག་དེ་གི་རྣམ་པ་ལྷན་རྒྱས་ཚོ་ཧ་གོ་དགོས་རེད་བ། འདི་ངས་འགྲེལ་བཤད་རེ་རེ་བྱས་ནས་རྒྱབ་མ་དགོས་པ་བྱས། དེ་ག་ནང་བཞིན་ད་ལོ་གཟའ་ལྔ་གི་སྤྱི་བཤད་ནང་ལོགས་ལ་ག་རེ་གསུངས་ཡོད་རེད། ད་ལྟ་འདི་ནང་ལ་ད་ཡག་པོ་ཅིག་ལྟ་བ་རེད། ནད་བྱུང་ཆར་དཀོན་རྒྱལ་པོར་ཟིན། བྱང་དང་བྱང་ཤར་ཐན་པ་ཆེ། དེ་ནས་དེ་ག་ནང་བཞིན་ད་ནུབ་དང་ནུབ་བྱང་ཡུལ་འཁོར་དུ། བཟང་ངན་འདྲེས་མའི་མངོན་རྟགས་བསྟན། དེ་འདྲའི་འདི་ནང་ལ་ད་གཟའ་ལྔ་སྤྱི་བཤད་ཀྱི་ནང་ལ་དེ་འདྲའི་གསུངས་འདུག་དེ་ག་ནང་བཞིན་ད་ང་རང་ཚོ་གཟའ་པ་སངས་ཀྱི་འབྲས་བུ་ནང་ལ་ག་རེ་གསུངས་ཡོད་རེད། ད་ལྟ་ད་ཡི་གེ་ཚང་མ་འདོན་མ་དགོས་ལ། ད་ད་ལྟ་མི་ལ་འབྲས་སྐྲན་ནད་དང་ནི། གཉན་སོགས་ནད་ཡམས་མུ་གེ་འབྱུང་། ཞིང་དུ་ཉི་ཟླ་སྒྲ་གཅན་དང་། ལྷག་པར་ལྷེན་ནད་ནད་ཡམས་དང་། འབྲུ་དཀོན་རྒྱལ་པོ་ཕལ་ཆེར་རྩོད། རེད་བ། དེ་ནི་དེ་གི་ཕྱོགས་དེ་ག་བ་རེད། ཤར་གྱི་ཕྱོགས་ལ་འཇུག་གི་རེད། ད་ང་རང་ཚོ་ཕྱོགས་ད་ལྟ་དེ་ནང་ལ་གསུངས་བཞག་རྒྱུ་ཕྱོགས་གཅིག་གསུངས་འདུག་ཨ། ད་ང་རང་ཚོ་རྗེས་ལ་དཔྱད་པ་བྱེད་ཡོང་དུས་ཕྱོགས་ཏག་ཏག་ལ་འཁེལ་གྱི་འདུག་འཁེལ་གྱི་མི་འདུག་དེ་རྗེས་ལ་ངས་མར་ཞུ་གི་རེད་བ། དེ་འདྲ་རེད། དེ་ག་ནང་བཞིན་ད་ལྟ་ང་ཚོ་ད་ལྟ་སྐྱིད་སྡུག་གི་འབྲས་བུ་ནང་ལོགས་ལ་ཡག་པོ་ཅིག་ལྟ་བ་ཡིན་ན། ད་ལྟ་རྒྱལ་ཁབ་འཐབ་ཅིང་རྩོད་པ་དང་། ནད་དང་འབྱུང་བའི་འཇིགས་པ་སྲིད་ཟེར་བ། དེ་ནི་དེ་འདྲས་གསུངས་ཡོད་རེད། དེ་ག་ནང་བཞིན་ང་ཚོ་རུས་སྦལ་གྱི་འཁོར་ལོ་ནང་ལོགས་ལ་ཡང་ཡག་པོ་ཅིག་ལྟ་བ་ཡིན་ན། སྤྱིར་ན་ལོ་ཧྲིལ་དབུས་ཕྱོགས་དང་། ནུབ་དང་ནུབ་བྱང་མཚམས་ཁུལ་དུ། དམག་འཁྲུག་ས་གཡོ་རིམས་ནད་དང་། ཐན་པ་མུ་གེ་མཆེད་པའི་ངོ་། ཡ། རུས་སྦལ་གྱི་འཁོར་ལོ་ནང་ལོགས་ལ་ཡང་དེ་འདྲས་གསུངས་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་སེང་ལྡེང་གི་འཁོར་ལོ་ནང་ལོགས་ལ་ཡང་ག་རེ་གསུངས་འདུག་ས་དེའི་ཚེས་གཅིག་ནད་བརྩམས་ཏེ། ཁྲུམས་སྟོད་ཉ་བར་ནད་རིམས་འོང་ཟེར། དེ་ནས་ད་དེ་གི་ཕྱོགས་དེ་ག་བ་རེད་འདུག་བྱང་གི་ཕྱོགས་ནང་ལ་རེད་འདུག་ད་ས་ག་ཟླ་བའི་ཚེས་པ་1་ལབ་དུས་ང་རང་ཚོ་ད་བོད་ཟླ་3་པའི་ཚེས་པ་1་ཙམ་ནས། དེ་ནས་བོད་ཟླ་7་པ་གི་ཚེས་པ་ད་30་15་བར་དུ། དེ་ནི་ནད་དང་དེ་འདྲ་ཡོང་གི་རེད་ཟེར། དེ་གི་ཕྱོགས་དེ་ག་བ་རེད། བྱང་གི་ཕྱོགས་རེད། ད་ད་ལྟ་ང་ཚོ་བྱང་གི་ཕྱོགས་ག་བ་རེད་ལྟ་ཡ་རེད་བ། དེ་ག་ནང་བཞིན་ང་ཚོ་རྒྱ་ནག་མདོ་སྡེ་གསང་བ་གི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། སྐུ་མདུན་ལྕགས་ཕོ་བྱི་བ་ནི། ནད་རིམས་འོང་ཞིང་ནམ་སྨད་འོག་ཞོད། དེ་ལྕགས་ཕོ་བྱི་བ་གི་ནང་ལོགས་ལ་དེ་འདྲ་ཡོང་གི་རེད་ཟེར་བ། དེ་ནི་དེ་ག་ནང་བཞིན་ད་ལྟ་རྒྱ་ནག་གླང་རྩིས། ད་ལྟ་བཀའ་ཡི་གླང་རྩིས་དེ་གི་ནང་ལོགས་དབུགས་ཐོབ་ཀྱི་དུས་ཚོད་ལ་ག་རེ་གསུངས་ཡོད་རེད་ཟེར་ན། བྱི་ལོར་ས་བདག་རྒྱལ་པོ་ནི། རི་བཞིན་རྒྱ་ལ་གཤོང་ཞིང་ཕམ། དབྱར་རེ་འབྲུ་དཀོན་མི་ཤི་མང་། ནད་རིམས་འཐོར་བ་མང་དུ་འབྱུང་། རེད་བ། དེ་ནི་དེ་འདྲ་གསུངས་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་ད་བསོད་ནམས་འཁོར་ལོ་གི་ནང་ལོགས་ལ་ཡང་། བསོད་ནམས་འཁོར་ལོ་གི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད། དེ་ཡང་སྐུ་མདུན་རིམ། དེ་ཡང་སྐུ་མདུན་ལྕགས་བྱི་དེར། ནམ་སྨད་ཞོད་ལ་མི་རྒོད་འབྱུང་། སོ་བ་ཟར་མ་དཀར་མོ་འཛིན། སྒྲ་གཅན་བློན་ལ་ནད་རིམས་འོང་། དེ་འདྲ་ཡིན་དུས་དོན་ཚན་16་གི་ངོས་ནས་ད་ལོ་གི་ལོ་འདི་ནང་ལོགས་ལ་ཡ་རིམས་ནད་ཡོང་གི་ཡོད་རེད་ཟེར་ནས་མར་གསུངས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ལོ་ཐོ་གི་ནང་ལོགས། ད་ལོ་ཐོ་གི་ནང་ལོགས་ལ་སྔོན་ལ་ཁོ་རང་དེ་འདྲ་ད་ཅིག་མར་གསུངས་ཚར་བ་རེད། ད་ཡིན་པ་ཡིན་ན་ད་ཡང་ང་ཚོ་གི་དེའི་སྔོན་ནས་ཁོ་རང་དེ་འདྲའི་ཁྱབ་བསྒྲགས་འདྲ་བོ་ད་ཅིག་དཔྱད་པ་མང་པོ་ཞིག་ཞུས་བཞག་པ་ཡིན་ན། ཡང་འདི་གི་ཁྲིམས་ཀྱི་ཐོག་ལ་ཏག་ཏག་བསྡད་ཀྱི་ཡོད་མེད་དང་། ཡང་འདི་ཏིས་དཀའ་ལས་འདྲ་བོ་ཆགས་ཀྱི་འདུག་ཨ། དེ་འདྲ་ཡིན་དུས་སོ་སོ་གི་སོ་སོ་གི་ངོས་ནས་དཔྱད་པ་བྱེད་ཡ་གི་ངོས་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས། ད་དེ་འདྲ་ཡིན་པ་སོང་ཙང་ལོ་ཐོ་གི་ནང་ལོགས་ལ་རྒྱུ་མཚན་དེ་འདྲ་ཅིག་མང་པོ་ཅིག་བསྟན་ཡོད་རེད་ཟེར་ནས་ཞུས་ཡོད་རེད། ད་དེ་གི་རྗེས་ལ་ང་ཚོ་ངས་འདིར་མ་ད་སྤྱིར་བཏང་འདི་འཛམ་གླིང་གི་ས་ཁྲ་དེ་རེད་བ། འཛམ་གླིང་གི་ས་ཁྲ་དེ་མགོ་སྐོར་དེ་ད་དེ་མཐའ་དེ་འདྲ་བྱས་ནས་ཕྱེ་བཞག་དུས་སྐབས་སུ། དེ་འདྲ་ཕྱེ་བཞག་དུས་སྐབས་སུ་དེ་ནས་ཤར་ལྷོ་ནུབ་བྱང་གི་ཕྱོགས་དེ་དེ་འདྲ་རེད་ར། གཞུང་ནང་ལ་གསུང་རྒྱུ་གི་ཕྱོགས་དང་ད་ལྟ་ང་ཚོ་ཕྱོགས་བཞག་རྒྱུ་དེ་ཏག་ཏག་འཁེལ་གྱི་འདུག་འཁེལ་གྱི་མི་འདུག་ལྟ་ཡ་རེད་བ། དེ་འདྲ་ཡིན་དུས་ད་ང་རང་ཚོ་ཤར་ལྷོ་ནུབ་བྱང་ཆགས་བསྡད་ཡོད་རེད། དེ་ནས་འདིའི་ནང་ལ་ད་ཀོན་ཊི་ནེན་ཊི་བདུན་ཡོད་རེད་བ། ཀོན་ཊི་ནེན་ཊི་ད་ལྟ་ཨེ་ཤི་ཡ་རེད། ནོར་ཐ་ཨ་མེ་རི་ཀ་རེད། དེ་ནས་ཨོ་སི་ཁྲུ་ལི་ཡ་རེད། འདི་ཚོ་ཚང་མ་བཏོན་ཡོང་དུས་གླིང་ཕྲན་བདུན་དང་འདི་ཚོ་ཡོད་རེད་བ། འདི་ཚོ་གི་ད་འདི་ཚོ་ཆགས་ ད་འདི་ཚོ་ཕྱོགས་ཚང་མ་དབྱེ་བ་ཕྱེ་ཚར་བའི་རྗེས་ལ་ད་ལྟ་ང་ཚོ་ལོ་ཐོ་གི་ནང་ལོགས་ནས་ཚུར་བཤུས་རེད་བ། བཤུས་ཡོང་དུས་དུས་སྟོན་གྱི་མེ་ལོང་ནང་ལོགས་ལ་ག་རེ་གསུངས་འདུག་དྲང་སྲོང་བླ་མའི་ལོ་འབྲས་ནང་ལ་ག་རེ་གསུངས་འདུག་བཀའ་ཡི་གླང་རྫི་ནང་ལ་ག་རེ་གསུངས་འདུག་ད་དེ་ཕྱོགས་དམིགས་སུ་བཀར་ཡོད་མ་རེད། འདི་སྤྱི་ཡོངས་ཀྱི་ངོས་ནས་གསུང་གི་ཡོད་ར། སྤྱི་ཡོངས་ཀྱི་ངོས་ནས་གསུང་ཡོང་དུས་ག་རེ། དུས་སྟོན་མེ་ལོང་ནང་ག་རེ་གསུངས་ནས། ཀུན་ལྡན་ལ་ནི་ནད་རིམས་འོང་། སྟོན་འབྲིང་ཐན་པའི་མུ་གེ་དང་། ཉོ་ཚོང་མེད་ཅིང་དགྲ་ཀུན་དར། ད་ཡི་ལོ་2020་གི་ནང་ལོགས་ལ་དེ་འདྲའི་ནང་ལ་ད་ད་ལོ་འཛམ་གླིང་སྤྱི་ཡོངས་ལ་དེ་འདྲའི་ཅིག་དཀའ་ལས་འཕྲད་ཀྱི་རེད། དེ་ག་ནང་བཞིན་དྲང་སྲོང་བླ་མའི་ལོ་འབྲས་ནང་དོན་ལ་ག་རེ་གསུངས་ཡོད་རེད། ཀུན་ལྡན་ལ་ནི་ཆར་པ་དཀོན། ཟོག་རྣམས་ཕན་ཚུན་ཉོ་ཚོང་དཀའ། དེ་ནས་ད་འཛམ་གླིང་སྤྱི་ཡོངས་ནང་ལ་འདི་འདྲ་བོ་དཀའ་ལས་འཕྲད་ཀྱི་རེད། དེ་ག་ནང་བཞིན་གླང་རྫི་ནང་ལོགས་ལ་ནད་ནི་གཉན་འཕྲང་གོས་ལོག་དང་། བད་ཀན་ནད་བྱུང་བཀྲེས་ཤི་མང་། མི་ནད་མང་བ་དང་། ད་དེ་ཡང་ང་རང་ཚོ་ད་འཛམ་གླིང་ནང་ལོགས་ལ་ཡོང་པའི་དཀའ་ངལ་ནད་རིགས་འབྱུང་གི་ཡོད་པ་ད་བསྟན་གྱི་ཡོད་ར། དེ་འདྲ་ཡིན་དུས་ནད་རིགས་ལ་སོགས་པ་ཡོང་གི་རེད་ཟེར། དེང་ད་འཛམ་གླིང་ནང་ལོགས་ལ་དེ་འདྲའི་དཀའ་ངལ་ཅིག་ཡོང་གི་རེད་ཟེར་ནས་མར་གསུངས་ཡོད་རེད། ད་དེ་ངས་འགྲེལ་བཤད་རེ་རེ་བྱས་ནས་ཞུ་མ་དགོས་པ་བྱས་ཧ་ཅང་རིང་པོ་ཆགས་འགྲོ་གི་ར། དེ་འདྲ་ཡིན་དུས་ནད་རིགས་དེ་འདྲ་ཅིག་ཡོང་གི་འདུག་ཟེར་ནས་ངས་དེ་དཔྱད་པ་ཅིག་ཚུར་ལ་བསྟན་བཞག་གི། ད་དེ་འདྲ་ཡིན་དུས་ད་ལོ་ཐོ་གི་ནང་ལོགས་ལ་དེ་དེ་འདྲ་གསུངས་འདུག་ཟེར། ཡིན་པ་ཡིན་ན་ཡང་ལོ་ཐོ་ནང་ལོགས་ལ་གསུངས་པའི་གི་ཕྱོགས་དང་ད་ལྟ་དངོས་སུ་ང་རང་ཚོ་དཀའ་ལས་འཕྲད་བཞིན་པའི་རྒྱལ་ཁབ་ཀྱི་དེ་ཕྱོགས་ཏག་ཏག་རེག་གི་འདུག་རེག་གི་མི་འདུག་ཟེར་དེ་ང་ཚོ་ལྟ་དགོས་རེད་བ། ད་ཡིན་དུས་ད་ད་ལྟ་གི་དུས་ཚོད་བར་དུ་ད་ང་ཚོ་ད་ད་ལྟ་ང་ཚོ་སྤྱི་ཟླ་3་པ་རེད་བ། 3་པ་གི་ནང་ལོགས་ལ་གཞི་བཞག་ཡོང་དུས་ངས་རྒྱལ་ཁབ་20་གི་རྒྱལ་ཁབ་20་དེ་ད་དེ་ནས་ཚུར་ལ་བཤུས་བཞག་ཡོད་ར། རྒྱལ་ཁབ་20་དེ་ད་འདི་གི་ནད་པ་མང་པོ་ཡོད་ས་གི་རྒྱལ་ཁབ་20་ཚུར་ལ་བཤུས་ཡོང་དུས་དེ་ནས་འདི་གི་ཕྱོགས་ཏག་ཏག་ཏུ་ཁེལ་རེད་ཁེལ་གྱི་མི་འདུག་ལྟ་ར་བ། ད་དཔེར་ན་ད་ལྟ་ནུབ་བྱང་གི་ནང་ལོགས་ལ་ག་རེ་ཁེལ་གྱི་འདུག་ད་ལྟ་United States་དང་ཀ་ན་ཌ་གཉིས་ནུབ་བྱང་གི་ནང་ལོགས་ཁེལ་འདུག་ཨ། དེ་ནས་འདི་ནང་ལ་ད་ནད་པ་ཧ་ཅང་ཕོན་ཆེན་པོ་ར། དེ་ག་ནང་བཞིན་མང་ཆེ་ད་བྱང་ཤར་གྱི་མ་འདི་ལ་ད་ར་ཤི་ཡ། ཨི་སི་པེན། ཨི་ཊ་ལི། འཇར་མ་ནི། ཡུ་ནའི་ཊེཌ། ཧྥ་རན་སི། ཏུར་ཀི། སྦེལ་ཇམ། ནེ་དར་ལེན། དེ་ནས་རྒྱ་ནག་རེད། རྒྱ་གར་རེད། དེ་ཚང་མ་བྱང་ཤར་གྱི་ནང་ལོགས་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ད་ལྟ་ནད་པ་མང་པོ་ཡོད་ས་འདི་རེད་བ། ནད་པ་དཔེ་མང་པོ་ཡོད་ས་རེད་དེ། ད་ལྟ་ར་ཤི་ཡ། ད་ལྟ་ག་རེ་ད། བྱང་ཤར་གྱི་མཚམས་ལ་ཡོད་པའི་རྒྱལ་ཁབ་དེ་ཚོ་རེད། ད་ལྟ་ཡང་དཀའ་ལས་མྱངས་བཞིན་པ་དེ་ཚོ་རེད། དེ་འདྲ་ཡིན་པ་ད་ལྟ་ཕྱོགས་གཞན་པ་དེ་ཚོ་ལ་ཧ་ཅང་ཉུང་ཉུང་ཡོད་རེད་བ། ནད་པ་ཡོད་དུ་ཡོད་རེད། ཉུང་ཉུང་ཡོད་རེད། དེ་ནས་འདི་ཡང་ད་གོང་དུ་གསུངས་ཚར་བ། འདི་འཛམ་གླིང་སྤྱི་ཡོངས་ལ་ནད་ཡམས་དེ་འདྲ་བྱུང་གི་རེད། ལྷག་པར་དམིགས་བསལ་དུ་བྱང་ཤར་གྱི་ནང་ལོགས་ལ་ཡོང་གི་རེད། དེ་ནི་བྱང་ཤར་དེ་ག་རེ། ད་ལྟ་ངས་རྒྱལ་ཁབ་མིང་བཞག་རྒྱུ་དེ་ཟེར་བ། དེ་འདྲ་ཡིན་དུས་ད་དཔེར་ན་བྱང་ཤར་གྱི་ནང་ལོགས་ལ་དེ་འདུག་ད་དཔེར་ན་བྱང་ནང་ལ་ད་ལྟ་དེ་བཞག་ད་ལྷོ་ཁུལ་དབུས་ལ་དུ་ལྷོ་ཁུལ་ཨོ་སི་ཀྲུ་ལི་ཡ་རེད་བ། ད་ལྟ་ཨོ་སི་ཀྲུ་ལི་ཡ་ལ་ཡང་ད་ལྟ་ནད་པ་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་ག་ནང་བཞིན་ད་ལྟ་འདིའི་འདྲ་བོ་ཡིན་ན་ཤར་རེད་དོ། བྱང་རེད་དོ། ནུབ་རེད་དོ། དེ་ནས་ད་ལྟ་གཟའ་ལྔ་སྤྱི་བཤད་ཀྱི་ནང་ལོགས་ལ་ཕ་གི་ད་ལྟ་ཤར་གྱི་ནང་ལོགས་ལ་ཡོང་གི་ཡོད་རེད་གསུངས་ཡོད་རེད། བྱང་གི་ནང་ལོགས་ལ་ཡོང་གི་ཡོད་རེད། དེ་གི་དཀྱིལ་མ་ལ་ཡོང་གི་ཡོད་རེད་ཟེར་ན། འདི་གི་འགྲེལ་བཤད་དེ་ནང་ལ་ག་རེ་ཡོད་པ་དེ་འདི་གི་ས་ཆ་ནང་ལ་ཡོང་གི་ཡོད་རེད། དེ་ག་ནང་བཞིན་ད་ལྟ་ང་ཚོ་གཟའ་མིག་དམར་དེ་གི་འགྲེལ་བཤད་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ནད་ཡམས་དམག་འཁྲུག་ཆེ་བའི་ངོ་། ཆར་ཆུང་མཚོན་གྱི་དམག་གིས་ངན་ཟེར། ད་བྱང་ཤར་གྱི་དཀྱིལ་མ་དེ་གི་རྒྱལ་ཁབ་ཀྱི་ནང་ལོགས་ལ་ནད་ཡམས་དང་དམག་འཁྲུག་ལ་སོགས་པ་མང་པོ་ཅིག་ཡོང་གི་རེད་ཟེར། དེ་འདྲ་ཡིན་དུས་ད་ལྟ་ང་ཚོ་མྱོང་བཞིན་པ་ཡང་ཏག་ཏག་ཆགས་བསྡད་ཡོད་ར། དེ་ག་ནང་བཞིན་ང་ཚོ་ལྷག་པ་གི་འབྲས་བུ་ནང་ལོགས་ལ་ཡང་ག་རེ་ཆགས་བསྡད་ཡོད་རེད། ད་ལྟ་ཤར་དབུས་ཟེར། ཤར་དབུས། ཤར་དང་དབུས་ཕྱོགས་ས་ཁུལ་དུ་ཆར་མི་འབབ་ཅིང་ནད་འཁྲུག་དང་། མུ་གེ་ཅི་ཡོང་སྤྲིན་ནག་འབྱུང་། མུ་གེ་ཡོང་བའི་ངོ་རུ་ཤར་ཟེར། ད་ཤར་གྱི་དབུས་ཟེར་ན་ང་ཚོ་ད་ཨེ་ཤ་ཡའི་རྒྱལ་ཁབ་ནང་ལ་ཆགས་བསྡད་ཡོད་རེད། འདི་རྒྱ་ནག་འདྲ་བོ་ཆགས་ཀྱི་རེད། ད་འདི་ལ་དེ་རེད། དམག་འཁྲུག་དེ་འདྲའི་ཡོང་ཡ་དང་། དེ་ག་ནང་བཞིན་མི་ལ་མུ་གེ་ཡོང་ཡ་དང་། ནད་ཡོང་ཡ་དང་། དེ་ཚོ་དཔེ་མ་སྲིད་དཀའ་ལས་ཆེན་པོ་ཡོང་གི་རེད་ཟེར། ད་ཏག་ཏག་ང་ཚོ་ལ་དཀའ་ལས་མྱོང་གི་ཡོད་རེད། དེ་ནས་དེ་ག་ནང་བཞིན་ད་ལྟ་གཟའ་སྤེན་པ་གི་འབྲས་བུ་ནང་ལ་ག་རེ་ཟེར་རེད། སྤེན་པ་ས་ཟླའི་ཚེས་གཅིག་ནས་སྐར་ལྡན་བཅུ་པའི་སྨན་པ་རྒྱལ་པོ་བླ་མ་བཀུར་ཟེར་བ། ད་དེང་སང་ང་ཚོ་འདི་སྨན་པ་དེ་ཚོ་ང་ཚོ་རྒྱལ་པོ་ལ་གོ་ཡ་དང་། སྨན་པ་དེ་ཚོ་དངོས་གནས་ཧི་རོ་ལབ་ན་འགྲིག་གི་རེད། ང་ཚོ་དཔེ་བཀའ་དྲིན་རྗེས་དྲན་བྱེད་ས་གི་གཞི་ཆགས་བསྡད་ཡོད་ར། འདི་ཡང་ད་ལྟ་ཏག་ཏག་ཆགས་བསྡད་ཡོད་རེད་ཟེར། ད་ལྟ་བྱང་ཤར་གྱི་རྒྱལ་ཁབ་དེ་ནང་ལོགས་ལ། དེ་ནས་དེ་ག་ནང་བཞིན་ང་ཚོ་རྒྱ་ནག་ད་ལྟ་མདོ་སྡེ་གསང་བ་གི་ནང་ལོགས་ལ་ཡང་ད་ལྟ་ཕྱོགས་དེ་ག་བ་ཆགས་ཡོད་རེད། བྱང་གསུངས་ཡོད་རེད། དེ་འདྲ་ཡིན་དུས་བྱང་ནང་ལོགས་ལ་ཀུན་ལྡན་ལྕགས་པོ་བྱི་བ་ནས་ནད་རིམས་འོང་ཞིང་ནད་མེད་ཞོད་ལབ་དུས་ཏག་ཏག་ཆགས་ཡོད་རེད། ད་ལྟ་འདི་ནང་ལ་ང་ཚོ་དཀའ་ངལ་འདི་ཏག་ཏག་ཆགས་འདུག་བ། དེ་ནས་དེ་ག་ནང་བཞིན་12་ལོ་ཡི་འབྲས་བུ་ནང་ལ་བྱི་ལོར་ས་བདག་རྒྱལ་པོར་གྱུར། རི་བཞིན་རྒྱ་ལ་ཤོང་ཞིང་ཕམ། དབྱར་ར་འབྲུ་ཀུན་མི་ཤིགས་མ། ནད་རིམས་འཐོར་བ་མང་དུ་འབྱུང་ཟེར་ནས་བྱང་ལ་ཏག་ཏག་འཁེལ་གྱི་ཡོད་རེད། ང་ཚོ་ལྕགས་བྱི་དེ་ཡང་ཁོ་རང་གི་ས་ཆ་དེ་ཕྱོགས་དེ་ག་བ་ཆགས་བསྡད་ཡོད་རེད་ཟེར་ན་བྱང་ལ་ཆགས་བསྡད་ཡོད་ར། བྱང་ཆགས་བསྡད་ཡོད་རེད། དེ་ནས་ལྕགས་དེ་ང་ཚོ་ག་དུས་ལྕགས་བྱི་དེ་བྱི་བ་གི་བྱི་བ་ལོ་གོ་ག་ཚོད་དེ་བོད་ཟླ་11་ནས་འགོ་བཙུགས་དགོས་རེད། དེ་ནས་རྒྱ་ནག་ལ་ཡང་ནད་གཞི་ཡོང་ས་གི་གཙོ་བོ་དེ་བོད་ཟླ་11་གི་ཡར་མར་མཚམས་ནང་ལ་སླེབས་པ་རེད་བ། དེ་ཡིན་དུས་ཁོ་ཏག་ཏག་ཁོ་གཟའ་ཚིགས་དེ་འཁེལ་འགྲོ་གི་རེད། དེ་ག་ནང་བཞིན་བསོད་ནམས་འཁོར་ལོ་ནང་ལོགས་ལ་ཡང་ད་དེ་ལས་དཀའ་ལས་ཡོང་གི་ཡོད་པ་དང་ཕྱོགས་དེ་བྱང་རེད། དེ་ག་ནང་བཞིན་སེང་ལྡེང་འཁོར་ལོ་ནང་ལོགས་ལ་ཡང་དཀའ་ངལ་ཡོད་ཕྱོགས་དེ་བྱང་རེད། དེ་འདྲ་ཡིན་དུས་ལ་ད་དཀའ་ལས་མྱངས་ས་གི་ཕྱོགས་དེ་དངོས་གནས་བྱུང་ས་དེ་བྱང་ཤར་གྱི་ནང་ལོགས་ལ་དཀའ་ལས་ཡོང་གི་ཡོད་རེད། དེ་ནས་དེ་ག་ནང་བཞིན་ད་དེ་ནང་ལ་ད་ལྟ་ནོར་ཐ་ཨ་མི་རི་ཀ་དང་ཁེ་ན་ཌ་ནང་ལོགས་ལ་ཡང་ནད་པ་དཔེ་མ་སྲིད་མང་པོ་ཡོད་རེད། ད་དེ་གསུངས་ཡོད་མ་རེད་པས་ཟེར་ན། འདི་ཡང་གསུངས་ཡོད་རེད། ད་སྐྱིད་སྡུག་གི་འབྲས་བུ་ནང་ལོགས་ལ་རྒྱལ་ཁབ་འཐབ་ཅིང་རྩོད་པ་དང་ནད་དང་འབྱུང་བའི་འཇིགས་པ་སྲིད། དེ་ནུབ་ཀྱི་ནང་ལོགས་རེད་དོ། ནུབ་བྱང་གཉིས་ཀྱི་དཀྱིལ་མ་ལ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་རུས་སྦལ་གྱི་འཁོར་ལོ་དེ་ག་རེ་ཚང་རེད། སྤྱིར་ན་ལོ་རེའི་ནུབ་དང་ནུབ་བྱང་མཚམས་ཁུལ་དུ་དམག་འཁྲུག་ས་གཡོ་རིམས་ནད་དང་ཐན་པ་མུ་གེ་ཆེ་བའི་ངོ་། ར་ནོར་ཐ་ཨ་མི་རི་ཀ་ཨ་མི་རི་ཀ་ག་ཚོད་དཀའ་ལས་ཡོང་གི་རེད་དེ་བྲིས་འདུག་དེ་ག་ནང་བཞིན་འབྲུ་དུག་གི་འཁོར་ལོ་ནང་ལོགས་ལ་ནད་དང་མཚོན་གྱི་ཉེན་ཁ་འགའ་ནད་དང་ལོ་ཕྱུགས་སྲོག་ལ་གཟན་ཟེར། དེ་ནུབ་ཀྱི་ནང་ལ་གསུངས་ཡོད་རེད། དེ་ག་ནང་བཞིན་དེ་འདྲའི་དཀའ་ལས་ཡོང་གི་རེད་ཟེར་ན། ད་ཏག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 ་བྱས་ནས་མ་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚོ་གིས་ད་ཅིག་དཔྱད་པ་ཅིག་གནང་རོགས་གནང་རེད་བ། རྣམ་པ་ལྷན་རྒྱས་ཚོ་གསར་འགྱུར་དེ་ཚོ་ལྟ་ན་རེད། ང་ཚོ་བོད་ཀྱི་རྩིས་རིག་པ་གི་ཐོག་ལ་དེ་འདྲའི་ཅིག་གསུངས་འདུག་གསུངས་མི་འདུག་ངས་དེ་ནི་མ་བྲིས་བཞག་རྒྱུ་དེ་ཅིག་རེད་འདུག་རེད་མི་འདུག་ར། ཡང་ངས་དེ་ག་སི་མ་དཔྱད་པ་བྱས་བཞག་རྒྱུ་རེད་བས་ཟེར་ཡང་སོ་སོ་གི་དྲན་མ་སྲིད་པ་མ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་དེ་འདྲའི་དཀའ་ངལ་མང་པོ་བྱུང་གི་ཡོད་རེད་ཟེར་ར། དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་ག་རེ་བྱེད་དགོས་རེད། ད་བོད་ཀྱི་རྩིས་གཞུང་གི་རིག་པ་ནང་ལོགས་ནས་ད་བཅོས་ཐབས་འདྲ་བོ་ག་རེ་ཡོད་རེད་ཟེར་ན། ད་དེ་ངས་དེ་ནི་མ་ཞུ་ཡས་ཡིན་པ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་བོད་ཀྱི་རྩིས་རིག་པ་གི་ངོས་ནས་ད་མི་མང་ལ་ཡ་ད་བཅོས་ཐབས་ལབ་ན་རེད། སོ་སོ་གི་ཉམས་ལེན་བྱེད་དགོས་ཡ་དང་སོ་སོ་གི་ད་ནད་ཡམས་དེ་ད་ནད་ཡམས་སྔོན་འགོག་གཅིག་པོ་གི་ཆེད་དུ་མ་རེད། ད་རྐྱེན་དང་བར་ཆད་ངན་པ་ག་རེ་ཡོང་བ་ཡིན་ན་ཡང་ཚང་མ་སྲུང་ཡ་གི་ཐབས་ལ་ཆགས་བསྡད་ཡོད་རེད། ད་ང་ཚོ་གཙོ་བོ་དེ་ག་རེ། ང་ཚོ་རྩིས་པ་གཅིག་གིས་ད་མི་མང་ལ་ཡ་ལམ་སྟོན་བྱེད་ཡ་རེད། རྩིས་པ་གཅིག་གིས་ཡ་མི་མང་ལ་ཡ་ད་ཅིག་བཅོས་ཀ་རེད། ཞབས་རིམ་བཅོས་ཀ་རེད། ཐབས་ལམ་སྨན་པ་འདྲ་བོ་གཅིག་ཡིན་ན་སྨན་པ་གིས་ནད་པ་ལ་སྨན་སྤྲད་ཡ་ཡོད་རེད་བ། དེ་ནི་ཐབས་ཤེས་མང་པོ་ཞིག་བཏང་ཡ་རེད་བ། ད་རྩིས་པ་གི་ངོས་ནས་ཡིན་པ་ཡིན་ན་ཡང་ད་ད་ལྟ་འདི་ནང་ལ་དོན་ཚན་དྲུག་གི་སྒོ་ནས་ད་འདི་བྱེད་ཡ་ཡོད་རེད། དེ་འདྲ་དེ་འདི་ངས་མ་གསུང་ཡ། ད་གཙོ་བོ་དེ་ཞབས་རིམ་གྱི་སྒོ་ནས་སྲུང་བ་ཟེར་བ། དེ་ནས་དེ་ག་ནང་བཞིན་སྲུང་འཁོར་གྱི་སྒོ་ནས་སྲུང་སྟངས་ཡོད་པ་རེད། དེ་ག་ནང་བཞིན་གཏོ་ལ་སོགས་པ་སྒོ་ནས་བཅོས་ཀ་གི་རིགས་ནི་ཡང་སྲུང་ཐབས་ཡོད་རེད། དེ་ག་ནང་བཞིན་རྫས་ཀྱི་སྒོ་ནས་ཡང་སྲུང་ཐབས་ཡོད་རེད། སྔགས་ཀྱི་སྒོ་ནས་ཡང་སྲུང་ཐབས་ཡོད་རེད། སྤྱོད་ལམ་གྱི་སྒོ་ནས་ཡང་སྲུང་ཐབས་ཡོད་རེད། དེ་ག་ནང་བཞིན་སྲུང་ཐབས་རིམ་པ་དྲུག་ཐམ་པ་ཡོད་ར། དེ་དེ་ངས་མ་ག་ལེ་ག་ལེ་ཞུ་ཆོག་པ་བྱེད། དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་ནད་ཡམས་དེ་བྱུང་ཚར་བའི་རྗེས་ལ་དེ་ནས་ད་ག་འདྲ་བྱེད་དགོས་རེད། ད་རྩིས་ཀྱི་རིག་པ་དང་རྩིས་ཀྱི་རིག་པ་གི་ནང་ལོགས་ནང་ནས་བོད་རྩིས་རིག་པ་གི་ནང་ལོགས་ནང་ནས་འདི་སྲུང་སྐྱོབ་ཀྱི་ཆེད་དུ་ཐབས་ལམ་ག་འདྲ་བསྟེན་ཡོད་རེད་ཟེར་ན། ད་དེ་ནང་ལ་ངས་དོན་ཚན་བཞི་གི་ངོས་ནས་གསུངས་ཡོད་པ་རེད། ཡུལ་སྤྱི་ཡི་ངོས་ནས་རིམས་སྲུང་བ། བྱེ་བྲག་རྫོང་གི་ངོས་ནས་རིམས་སྲུང་བ། སྒོས་རང་ངོས་ནས་རིམས་སྲུང་རིམ་པ། དམིགས་བསལ་གྱི་བཅོས་ཐབས་ཟེར། ད་ཡུལ་སྤྱི་ཡི་ངོས་ནས་ལབ་ན་རྒྱལ་ཁབ་གཅིག་གི་ངོས་ནས་ག་འདྲ་བྱེད་དགོས་ཀྱི་རེད། དེ་ནས་བྱེ་བྲག་སོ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 ་ད་གྲོང་པ་ཡོད་ར། སོ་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 གི་ད་ཨི་ལ་ཀ་ལབ་དགོས་རེད་པས། ག་ལབ་དགོས་རེད། ད་སོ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 ་རྫོང་གི་ངོས་ནས་ག་འདྲ་སྲུང་དགོས་ཀྱི་ཡོད་མེད། དེ་ག་ནང་བཞིན་སྒོས་མི་སྒེར་གྱི་ངོས་ནས་ག་འདྲ་ད་སྲུང་དགོས་ཀྱི་ཡོད་མེད། ད་དམིགས་བསལ་ད་མི་བྱེ་བྲག་པ་སོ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 ་གི་ཡིན་གཅིག་མིན་གཅིག་ནན་ཏན་ག་རེ་བྱེད་དགོས་ཡོད་མེད། ད་ད་རུང་ནད་ཡམས་དེ་ད་འགོས་ཆེ་བའི་མི་ག་རེ་ག་རེ་རེད་འདུག་འོ་དེ་ངས་ད་དོན་ཚན་རིམ་པ་བཞི་གི་སྒོ་ནས་མར་ཞུ་ཡ་ཡིན་པ་རེད། དེ་འདྲ་ཡིན་དུས་ད་ཡུལ་སྤྱིའི་ངོས་ནས་རིམས་སྲུང་བ་དེ་ག་རེ་ཆགས་འདུག་ད་དང་པོ་དེ་ལ་རང་རྒྱལ་ཁབ་དང་འཕྲོད་བསྟེན་ལས་ཁུངས་ཀྱིས་ད་ག་རེ་མར་གསུང་གི་འདུག་གཞུང་གིས་མར་ག་རེ་ཅིག་བཀའ་ཁྱབ་ཀྱི་འདུག་གཞུང་གི་བཀའ་བཀོད་བཞིན་དུ་ང་རང་ཚོ་གིས་ད་དེ་ལག་ལེན་བྱེད་དགོས་ད་དེ་ང་རང་ཚོ་ཡུལ་སྤྱིའི་ངོས་ནས་ཀྱི་ད་ཐབས་ལམ་ཡག་ཤོས་དེ་ཆགས་བསྡད་ཡོད་རེད། ད་ང་རང་ཚོ་རྩིས་ཀྱི་རིག་པ་གི་ཐོག་ནས་ང་རང་ཚོ་ནང་པ་ཞིག་ཡིན་པ་གི་ངོས་ནས་ད་ཡུལ་སྤྱིའི་ངོས་ནས་རིམས་སྲུང་བ་དེ་ག་རེ་ཆགས་ཡོད་རེད། ད་ང་རང་ཚོ་ནང་པའི་བླ་ཆེན་ང་རང་ཚོ་སྐྱབས་དང་རེ་ས། ད་ཐ་མ་འཆི་ཁ་ཐ་ཐུག་ལ་ང་རང་ཚོ་རེ་ས་ཡོད་ན་མེད་ན་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དེ་ཆགས་བསྡད་ཡོད་རེད། ཨ་ནི་ཆོས་ཀྱི་ཐོག་ལ་དབུ་ཁྲིད་གནང་མཁན་གྱི་སྐྱབས་རྗེ་དམ་པ་བླ་མ་རྣམ་པ་གིས་ག་རེ་ག་རེ་གསུང་གི་འདུག་ར། ཨ་ནི་ཁོང་ད་དེའི་སྔོན་ལ་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་སྒྲོལ་མའི་གཟུངས་སྔགས་དེ་ཚོ་མར་གསུང་སྐྱོར་གནང་དགོས་ཡ་དང་། དེ་ནས་ཡང་ས་སྐྱ་གོང་མ་རིན་པོ་ཆེ་གིས་ལོ་རྒྱུས་མི་གི་ད་སྔགས་དང་དེ་ཚོ་གནང་དགོས་ཡ་དང་། དེ་ག་ནང་བཞིན་རྒྱལ་དབང་ཀརྨ་པ་དང་། དེ་ག་ནང་བཞིན་འཇམ་མགོན་བཀའ་དྲིན་ཏཱ་ཡི་སི་ཏུ་རིན་པོ་ཆེ་དང་། ད་ཁོང་རྣམ་པས་ཀྱིས་མར་ལ་ཅིག་གསུངས་བཞག་རྒྱུ་གི་མན་ངག་ཅིག་ཡོད་རེད་བ། དེ་ང་རང་ཚོ་ཉམས་ལེན་གནང་དགོས་ཡ་དེ་ཐབས་ལམ་ཡག་ཤོས་ཀྱི་རིམ་པ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཡུལ་སྤྱིའི་ངོས་ནས་ད་གསུང་ཡ་གི་ཐབས་ལམ་རིམ་པ་དེ་འདི་ཆགས་བསྡད་ཡོད་ར། ད་དེ་ནས་མར་བྱེ་བྲག་རྫོང་གི་ངོས་ནས་ག་རེ་གསུང་དགོས་རེད་ཟེར་ན། ད་རྩིས་ཀྱི་རིག་པ་གི་ཐོག་ནས་རེད་བ། ད་བྱེ་བྲག་རྫོང་གི་ང་རང་ཚོ་ད་རྒྱལ་ཁབ་ རྒྱ་གར་ལ་སོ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 ་གི་གྲོང་པ་ནང་ལོགས་ལ་ག་རེ་བྱེད་དགོས་རེད། ཡུལ་དེ་ནང་ལྷ་བསང་ཀླུ་མཆོད་མནོལ་བསང་རིགས་ཚེས་ཆ་དང་བསྟུན་ནས་སྒྲོག་སྦྱང་གནང་རྒྱུ་ཟེར་བ། ད་དེའི་སྔོན་ལ་ད་ལྟ་ཆོས་རིག་ལས་ཁུངས་ནས་ང་རང་ཚོ་ལུང་པ་ཚང་མ་ལ་ད་མནོལ་བསང་དེ་འདོན་དགོས་པ་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་གྲོང་པ་ནང་ལོགས་ད་ནང་པ་གི་གྲོང་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཞུ་གི་རེད། ད་མ་ཡིན་ན་ཡང་ད་སོ་སོ་ད་ལྟ་ལྷ་བསང་དང་ཀླུ་བསང་དང་དེ་འདྲའི་གི་ཆོ་ག་དེ་ད་ལྟ་བདུན་ཕྲག་བདུན་ཕྲག་ནང་ལ་སྐྱོར་ཡ་ཡིན་ན་རེད། ཟླ་བ་ཟླ་བ་ནང་ལ་སྐྱོར་ཡ་ཡིན་པ་ཡིན་ན་རེད། དེ་ཡིན་གཅིག་མིན་གཅིག་སྐྱོར་དགོས་ཀྱི་ཡོད་རེད། འདི་ཚོ་སྒྲོག་སྦྱང་གནང་དགོས་ཀྱི་ཡོད་རེད། ལྷ་བསང་ཀླུ་བསང་གི་རིགས་དང་། ད་དེ་ཐབས་ལམ་དང་པོ་དེ་ཆགས་བསྡད་ཡོད་རེད། དེ་ནས་ཐབས་ལམ་གཉིས་པ་དེ་ག་རེ་ཆགས་ཡོད་ཟེར་ན། ད་ང་རང་ཚོ་དེང་སང་ལྷ་བསང་དང་ཀླུ་བསང་དང་སྨན་བསང་དང་རི་བསང་དང་ཐབ་བསང་དང་མནོལ་བསང་ལབ་ནས་འདི་ཚོ་མང་པོ་ཅིག་ཡོད་རེད། འདི་ཚོ་གི་རྫས་ཆ་དེ། འདི་ཚོ་གི་བསང་དེ། འདི་ཚོ་ཚང་མ་འདུས་པའི་གི་ད་གཞུང་ནང་ལོགས་ལ་གསུངས་བཞག་ཡོད་པའི་གི་བསང་ཅིག་ཡོད་རེད། ད་འདི་བསང་དེ། འདི་དེ་ནས་སོ་སོ་གྲོང་པ་ཁག་རེད། ཁང་པ་གཡས་གཡོན་རེད། དེ་ནས་སོ་སོ་གི་ད་ཁོར་ཡུག་རེད། ཁང་པ་ག་བ་ཅིག་ཡིན་པ་ཡང་འདི་ཚོ་གི་བསང་དེ་དེ་ནས་སྔ་དགོང་ད་རྟག་པར་ཡར་མར་བདུག་དགོས་ཀྱི་ཡོད་རེད། འདི་བདུག་པ་ཡིན་ན་དེ་ནས་འདི་ནང་ལ་ནད་ཡམས་མི་འབྱུང་བའི་གི་འདི་ཚོ་གི་རྫས་རིགས་ལ་བརྟེན་ནས་ནད་ཡམས་མི་འབྱུང་བའི་འགོག་རྐྱེན་དེ་ཡག་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་འདི་གི་ཆ་ལ་ང་ཚོ་ལྷ་བསང་ཀླུ་བསང་གི་ཆོ་ག་དེ་མར་འདོན་དགོས་ཀྱི་ཡོད་རེད། ད་དེ་ང་ཚོ་ནང་ཆོས་ཀྱི་སྒོ་ནས་མར་བྱེད་དགོས་ཡ་གི་དེ་ཆགས་བསྡད་ཡོད་རེད། དེ་ནས་དེ་ག་ནང་བཞིན་ཐབས་ལམ་གསུམ་པ་དེ་འཇམ་དབྱངས་སེ་གོལ་ཆེན་པོའི་སྲུང་འཁོར་དང་བཀའ་བརྒྱད་བདེ་གཤེགས་འདུས་པའི་སྲུང་འཁོར་རྫས་སྔགས་དང་བཅས་དར་དཔྱངས་བཟོས་ནས་མཆོད་རྟེན་ནང་ཁང་པའི་ཚོགས་ལ་གཙང་པོའི་རྩེ་ལ་བཏགས་དགོས་སོ་ཟེར་ན། ད་དེ་ང་ཚོ་དར་ལྕོག་བཙུགས་དགོས་རེད་བ། དར་ལྕོག་དེ་ང་ཚོ་འཇམ་དབྱངས་ཀུན་ཐུབ། འཇམ་དབྱངས་སེ་གོལ་ཆེན་པོ་གི་ད་ལྟ་དཀྱིལ་འཁོར་ཡོད་ར། ཁོ་རང་གི་སྲུང་འཁོར་ཡོད་རེད། དེ་དང་དེ་ག་ནང་བཞིན་བདེ་གཤེགས་འདུས་པའི་སྲུང་འཁོར་ལབ་ནས་སྲུང་འཁོར་རིམ་པ་གཉིས་ཡོད་རེད། ད་བདེ་གཤེགས་འདུས་པའི་སྲུང་འཁོར་དང་ཀུན་ཐུབ་ཀྱི་འཁོར་ལོ། འདི་གི་འདི་ལ་དེ་ནི་སོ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 ་གི་རྫས་ཡོད་རེད། ད་ལྟ་རྫས་མ་འདྲ་བ་མ་འདྲ་བ་མང་པོ་ཅིག་ཡོད་རེད། ད་དེ་ད་ལྟ་ངས་རྣམ་པ་ལྷན་རྒྱས་ཚོ་དེ་འདྲ་ཞུ་ཡོད་དུས་མི་སྒེར་སོ་སོ་ནས་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་བ། ཡིན་པ་ཡིན་ན་ཡང་ད་ཚོགས་པ་གཅིག་གི་ངོས་ནས་ཡིན་པ་ཡིན་ན་དེ་ཚོ་བྱེད་ཐུབ་ཀྱི་རེད་བ། དེ་འདྲ་ཡིན་དུས་འདི་བྱས་ནས་ངས་མར་ཞུ་གི་ཡོད། དེ་འདྲ་ཡིན་དུས་ད་ལྟ་དར་ལྕོག་གི་རིགས་དང་ད་དེ་ཚོ་ལ་རྫས་བསྐུས་ནས་སོ་སོ་གི་ཁང་པ་གི་ཕྱི་ལོགས་རེད། དེ་ནས་ང་སོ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 ་གི་ལུང་པ་ནང་ལ་ཡོང་ས་གི་ད་སྒོ་གཙོ་བོ་བྱས་དེ་ཚོ་ནང་ལ་དར་ལྕོག་བཏགས་ཡ་རེད། དེ་ཚོ་དར་ལྕོག་བཏགས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ང་ཚོ་བྱེ་བྲག་རྫོང་གི་ངོས་ནས་དེ་ནི་ཐབས་ལམ་རིམ་པ་གསུམ་འདྲ་བོ་ཅིག་ཆགས་བསྡད་ཡོད་ར། ང་ཚོ་བོད་ཀྱི་རྩིས་རིག་པ་གི་ལམ་ནས། དེ་ནས་སྒོས་རང་ངོས་ནས་ག་རེ་གསུང་དགོས་རེད། ད་མི་བྱེ་བྲག་པ་སོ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 ་གི་ངོས་ནས་ག་རེ་གསུང་དགོས་རེད་ཟེར་བ་ཡིན་ན། ད་སྲུང་བའི་སྒོ་ནས་སྲུང་འཁོར་གྱི་སྒོ་ནས་ཨ་ནི་སྲུང་དགོས་ཡ་གཅིག་དང་། དེ་ནས་རྫས་ཀྱི་སྒོ་ནས་སྲུང་ཡ་གཅིག་དང་། དེ་ནས་སྔགས་ཀྱི་སྒོ་ནས་རིམས་སྲུང་དགོས་ཡ། རིམས་དང་རྐྱེན་ངན་བར་ཆད་སྲུང་དགོས་ཡ་གི་ཐབས་ལམ་རིམ་པ་གསུམ་ཅིག་ངས་མར་ཞུས་ཡོད་ར། དེ་འདྲ་ཡིན་དུས་ད་དཔེར་ན་ང་ཚོ་སྲུང་འཁོར་ལྟ་ཡ་མང་པོ་ཡོད་རེད་བ། རིམས་སྲུང་ཡ་གི་ཆེད་དུ་སྲུང་འཁོར་མང་པོ་ཅིག་ཡོད་རེད། སྲུང་འཁོར་གྱི་ནང་ལོགས་ལ་ཡང་སྲུང་འཁོར་དེ་རྫས་སྔགས་དང་ཏིང་འཛིན་ལས་གྲུབ་པ་གསུམ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེང་སང་ང་ཚོ་སྲུང་འཁོར་དེ་ལ་ག་རེ་ག་རེ་བཏགས་དགོས་རེད་ལབ་ན། དེ་ནི་ཀུན་ཐུབ་ཀྱི་འཁོར་ལོ་ཡིན་གཅིག་མིན་གཅིག་བཏགས་དགོས་ཀྱི་རེད། དེ་ག་ནང་བཞིན་རི་ཁྲོད་ལོ་མ་ཅན་གྱི་སྲུང་འཁོར་དང་། དེ་ནི་ལོ་གྱོན་རིམས་ནད་ཀྱི་སྲུང་འཁོར་དང་། དེ་ནི་གུ་རུ་ཡང་ཁྲོད་ཀྱི་རིམས་ནད་ཀྱི་སྲུང་འཁོར་དང་། ཕག་ནད་ལྟོ་སྦྱོར་གྱི་རིམས་སྲུང་དང་། རྫས་ངན་ཀུན་ཐུབ་ཀྱི་སྲུང་འཁོར་དང་། བྱ་ཁྱུང་དྲག་པོའི་རིམས་སྲུང་ཟེར། ཁོ་རང་ཚོ་རིམས་སྲུང་མ་འདྲ་བ་མ་འདྲ་བ་ཡོད་ར། འདི་ང་རང་ཚོ་སྐེ་ལ་བཏགས་ཡ་ཡིན་ན་རེད། དེ་ནས་སོ་སོ་མོ་ཊ་ནང་ལ་བཞག་ཡ་ཡིན་ན་རེད། ཁང་པ་ནང་ལ་བཞག་ཡ་ཡིན་པ་ཡིན་ན་རེད། གལ་སྲིད་སོ་སོ་འཚོ་ས་གནས་ས་ཚང་མ་ནང་ལ་བཞག་དགོས་ཀྱི་རེད། དེ་ག་ནང་བཞིན་དེ་ཚོ་སྲུང་བའི་གི་འཁོར་ལོ་འདི་ཚོ་འབྱོར་གྱི་རེད། དེང་སང་རེད་བ། ཀུན་ཐུབ་ཀྱི་འཁོར་ལོ་འདྲ་བོ་ཡིན་པ་ཡིན་ན་མང་པོ་ཅིག་རག་རེད། དེ་ཚོ་ང་ཚོ་སྒོ་ཆེན་གྱི་སྒང་ལ་བཏགས་ཡ་དང་། དེ་ནས་ས་ཕྱོགས་ག་བ་ག་བ་ནས་ཡོང་དུས་མི་མང་པོ་ཡོང་ས་གི་ད་སྟོད་ལ་དེ་འདྲའི་དེ་འདྲའི་མང་པོ་བཏགས་ཡ་འདི་ཚོ་བཏགས་དགོས་ཀྱི་རེད་བ། ད་དེ་ང་ཚོ་སྲུང་བའི་སྒོ་ནས་རིམས་སྲུང་བ་རེད། ད་རྫས་ཀྱི་སྒོ་ནས་རིམས་སྲུང་བ་ད་རེད་བ། ད་ང་ཚོ་རིམས་སྲུང་ནག་པོ་དགུ་སྦྱོར་དེ་འདྲའི་བཏགས་ཡ་ཡིན་པ་ཡིན་ན་རེད། ད་སོ་སོ་རྫས་ཀྱི་སྒོ་ནས་ང་ཚོ་ད་དེང་སང་སྨན་བསང་དང་། དེ་ནས་རིམས་སྲུང་གི་དུག་རྫས་དང་། ད་དེ་ཚོ་སོ་སོ་ཁང་པ་ནང་ལ་བེད་སྤྱོད་བཏང་ཡ་དང་། མོ་ཊ་ནང་ལོགས་ལ་སྤོས། མོ་ཊ་ནང་ལོགས་ལ་བསང་དེ་ཚོ་བདུག་ཡ་དང་། སོ་སོ་ལས་ཁུངས་རེད། ད་ས་ཆ་ག་བ་ཡིན་པ་ཡིན་ན་མི་སྒེར་གྱི་ངོས་ནས་ད་སོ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 ་གི་ས་ཆ་དེ་བྱེད་དགོས་རེད་བ། ད་གི་རྫོང་གི་ངོས་ནས་ཡིན་པ་ད་སྤྱི་ཡོངས་ཀྱི་ད་ཚོགས་པ་གཅིག་གི་གོ་སྒྲིག་གྲ་སྒྲིག་བྱས་ནས་གཡས་གཡོན་ཚང་མ་ལ་མང་པོ་བྱེད་དགོས་རེད། དེ་ག་ནང་བཞིན་མི་སྒེར་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནས་མ་ཎི་རིལ་བུ་ལ་སོགས་པ་མཆོད་ཡ་དང་། བདུད་རྩི་ཆོས་སྨན་དེ་ཚོ་ཡང་ནས་ཡང་དུ་མཆོད་ཡ་དང་། དེ་ག་ནང་བཞིན་བླ་མའི་བྱིན་རྟེན་ཁག་དེ་ནས་ཁོ་གཞུང་ལུགས་ནང་གསུངས་པ་ནང་བཞིན་དེ་ནས་སོ་སོ་སྔ་དགོང་གི་དུས་སུ་སྲུང་དགོས་ཀྱི་རེད། དེ་ནས་སྔགས་ཀྱི་སྒོ་ནས་རིམས་སྲུང་བ་དེ་ག་རེ་ཆགས་བསྡད་ཡོད་རེད། དེ་ནས་སོ་སོ་ད་འདིའི་གོང་ལ་ཡང་སྐྱབས་མགོན་རིན་པོ་ཆེ་རེད། བླ་ཆེན་དམ་པ་རྣམ་པ་མང་པོ་ཅིག་གསུངས་ཡོད་རེད། དེ་ནས་སོ་སོ་སྒྲོལ་མ་གི་གཟུངས་སྔགས་གསོག་ཡ་དང་། དེ་ནས་མི་སྒེར་སོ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 ་རེད་བ། ད་གི་སྤྱི་ཡོངས་ཀྱི་ངོས་ནས་གསུང་ཡ་དེ་ད་ ཚོགས་པ་ཅིག་གི་སྒོ་ནས་གསུང་གི་ཡོད་རེད། ད་ད་ལྟ་དེ་ད་ལྟ་ལོ་གྱོན་མའི་གི་གཟུངས་སྔགས་གསུང་ཡ་དང་དེ་ག་ནང་བཞིན་ཐང་སྟོང་རྒྱལ་པོ་གི་རིམ་ལྔ་ཡོད་རེད་བ། དེ་གསུང་ཡ་དང་དེ་ནས་སོ་སོ་གི་ལྷ་རྟེན་གང་ཡིན་པའི་གཟུངས་སྔགས་གསུང་ཡ། ད་སོ་སོ་ཅིག་ལྷ་རྟེན་གཙོ་བོ་འཇམ་པའི་དབྱངས་གུ་རུ་རིན་པོ་ཆེ་སོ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 ་ག་རེ་ལྷ་གི་རྟེན་གཙོ་བོ་ཡིན་འདི་གི་སྔགས་ཡང་ནས་ཡང་དུ་བསག་ཡ། དེ་ག་ནང་བཞིན་ལུས་ལ་ཡང་སྲུང་འཁོར་སྦྱང་ཡ། དེ་ག་ནང་བཞིན་རྫས་ཀྱི་སྒོ་ནས་རིམས་སྲུང་ནག་པོ་90་བཏང་ཡ་དང་སྤོས་ཀྱི་རིགས་བཏང་ཡ་དང་བདུད་རྩི་ཆོས་སྨན་མཆོད་ཡ་དང་བླ་མའི་བྱིན་རྟེན་ཁག་དེ་ཚོ་བེད་སྤྱོད་བཏང་ཡ་དེ་གོས་རང་གོས་ཀྱི་སྒོ་ནས་སྲུང་སྟངས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་ནང་ལ་དམིགས་བསལ་བཅོས་ཐབས་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་བཅོས་ཐབས་དེ་ག་རེ་ཟེར་ན་ང་ཚོ་ལོ་རེ་རེ་གི་ནང་ལོགས་ལ་མི་གང་ཟག་སོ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 ་ལ་ག་རེ་ག་རེ་རྐྱེན་ཡོང་གི་ཡོད་མེད། མི་སྒེར་སོ་སོ་ལ་ད་ག་འདྲ་ག་འདྲ་ཆགས་ཀྱི་ཡོད་མེད་ལབ་ནས་ང་ཚོ་ལོ་ཐོ་གི་ད་དེ་རི་མོ་གི་ནང་ལོགས་ལ་གསལ་གྱི་རེད་བ། ལོ་ཐོ་གི་དེ་ཀེག་རྩིས་ཀྱི་ནང་ལ་ཡོད་རེད། དེ་འདྲ་ཡིན་དུས་གལ་སྲིད་ཁྱེད་རང་ལ་ཀེག་རྩིས་འདྲ་བོ་ཅིག་གི་དང་རྩུབ་གཏེར་བདུན་གྱི་ནང་ལོགས་ལ་ཁྱེད་རང་ཚུད་པ་ཡོད་ན་དེ་ནི་ཁྱེད་རང་ལ་ནད་འདི་འགོས་པ་དེ་ད་ཐག་ཉེ་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་གིས་དཔེ་མ་སྲིད་གཟབ་གཟབ་བྱེད་དགོས་ཡ་དང་དེ་ནི་ཁྱེད་རང་གིས་ད་ལྟ་འདི་ནང་ལ་གསུངས་བཞག་རྒྱུ་གི་འདི་ཡིན་གཅིག་དེ་ནས་དམིགས་བསལ་གྱི་བཅོས་ཐབས་འདི་ནང་ལ་རྩུབ་གཏེར་བདུན་དང་གོས་གཏེར། ད་སྲོག་ལུས་དབང་རླུང་བླ་ལབ་ནས་ད་རྣམ་པ་གཉིས་ཀྱི་ངོས་ནས་བཞག་ཡོད་རེད། ད་གལ་སྲིད་ཁྱེད་རང་རྩུབ་གཏེར་གྱི་ནང་ལོགས་ནང་ལ་ཚུད་པ་ཡིན་ན། དེ་ནས་ད་རྐྱེན་ངན་བར་ཆད་བྱུང་ཡ་ཐག་ཉེ་བ་དང་ཁྱེད་རང་ལ་ནད་ཡམས་བྱུང་བ་དེ་རྐྱེན་ཆེ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ག་ནང་བཞིན་གོས་གཏེར་སྲོག་རླུང་དབང་རླུང་གི་ནང་ལོགས་ལ་ཡང་། དེ་ནས་ཁྱེད་རང་ནག་པོ་མང་པོ་ཚུད་པ་ཡིན་ན་ད་རྡེའུ་ནག་པོ་ཡོད་པ་ཡིན་ན་ཁྱེད་རང་ལ་ཡང་དེ་རྐྱེན་ཆེ་ཡ་འདྲ་བོ་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ད་དེ་ངས་དེ་ནས་མར་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་དཔེར་ན་དེ་ནང་ལ་རྩུབ་གཏེར་བདུན་དེ་ག་རེ་ཆགས་ཀྱི་རེད་ཟེར་ན་ད་རང་ཀེག་བདུན་ཟུར་ཞི་གཤེད་ཐུན་གསུམ་ཁྱིམ་མཚེས་གནམ་སྒོ། ས་སྒོ། དེ་ནས་སྤར་ཁའི་གནམ་སྒོ་སྤར་ཁའི་ས་སྒོ་དགུ་མིག་དུར་མིག་ལབ་ནས་ཡོད་རེད། ད་འདི་ཚོ་ཚང་མ་རྩིས་ཀྱི་ངོས་ནས་ཅིག་མི་སོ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 ་ལ་འབབ་པའི་ད་དེ་ལོ་ཟླ་དེ་ཆགས་བསྡད་ཡོད་རེད། འབབ་པའི་རྐྱེན་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ད་དེ་རྩུབ་གཏེར་ཆགས་བསྡད་ཡོད་རེད། ད་ལོ་ཟླ་ཆགས་རེད། འདི་སོ་སོ་གི་ལོ་གྲངས་ཆགས་བསྡད་ཡོད་རེད། འདི་སྤྱོད་ལམ་ཆགས་བསྡད་ཡོད་རེད། འདི་ཞབས་རིམ་ཆགས་བསྡད་ཡོད་རེད། ད་དེ་གལ་སྲིད་རང་ཀེག་ཟེར་ད་ད་ལོ་ཁྱེད་རང་ལོ་ཟླ་བྱི་བ་ཡིན་མཁན་ཅིག་ཡིན་པ་ཡིན་ན། ད་ཁྱེད་རང་སོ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 ་ལོ་ཟླ་རྩིས་ཤེས་ཀྱི་རེད་བ། སོ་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 ལོ་ཟླ་རྩིས་ནས་ལོ་ཟླ་བྱི་བ་ཅིག་ཡིན་པ་ཡིན་ན། དེ་ནས་ལོ་ཟླ་བྱི་བ་ཡིན་པ་གི་མི་ཡིན་པ་གང་ཞིག་ལ་ལོ་1 13 25 37 49 61 73 85། གལ་སྲིད་ཁྱེད་རང་གི་ལོ་འདི་ནང་ལོགས་ལ་གང་རུང་ཅིག་ཡིན་པ་ཡིན་ན། དེ་ནས་ད་ལོ་ཁྱེད་རང་དཔེ་མ་སྲིད་ད་དེ་སྐྱེ། ད་རང་ཀེག་གི་ནང་ལ་ཚུད་བསྡད་ཡོད་རེད། དེ་འདྲ་དེ་ཁྱེད་རང་གིས་ད་ད་ལོ་དེ་དཔེ་མ་སྲིད་གཟབ་གཟབ་བྱེད་དགོས་ཀྱི་རེད། ད་ལོ་ཁྱེད་རང་ལ་རྐྱེན་ངན་མང་པོ་དང་། དེ་ནས་ད་བྱ་བ་སྒྲུབ་ན་ཡང་བྱ་བ་སྒྲུབ་ཡ་དེ་དཀའ་ལས་ཁག་པོ་ག་རེ་ཡིན་པ་ཡིན་ན་ཡང་དཔེ་དཀའ་ལས་ཁག་པོ་གི་དུས་ཚོད་ཅིག་རེད། དེ་འདྲ་ཡིན་དུས་ཁྱེད་རང་གི་སྤྱོད་ལམ་དེ་ག་རེ་བྱེད་དགོས་རེད། དེ་ནས་རང་ཀེག་སྲུང་བའི་སྲུང་འཁོར་བཏགས་དགོས་རེད། ད་དེ་ནང་ལ་ཀེག་སྲུང་གི་སྲུང་འཁོར་ལབ་ནས་རག་གི་ཡོད་རེད། ཀེག་སྲུང་གི་སྲུང་འཁོར་དེ་ད་གཟུགས་པོ་ལ་བཏགས་དགོས་ཀྱི་རེད། དེ་ག་ནང་བཞིན་མི་མང་གི་མི་མང་པོ་འདུ་ས་ལ་ད་ལོ་ཁྱེད་རང་འགྲོ་ཡ་ཡོད་མ་རེད། དེ་ག་ནང་བཞིན་ཁྱེད་རང་ཐག་རིང་པོ་འགྲོ་ཡ་ཡོད་མ་རེད། དེ་ལྷག་པར་དུ་ཁྱེད་རང་ད་ལོ་ཁྱེད་རང་གི་འཕྲོད་བསྟེན་ལ་དཔེ་མ་སྲིད་གཟབ་གཟབ་བྱེད་དགོས་རེད། དེ་ག་ནང་བཞིན་ཁྱེད་རང་མི་ནད་པ་གི་འགྲམ་ལ་ཞེ་དྲག་འགྲོ་ཡ་ཡོད་མ་རེད། དེ་ག་ནང་བཞིན་ད་ཁྱེད་རང་སྔོན་མ་འདྲ་བོ་ད་གཡེང་བ་མང་པོ་ད་སོ་སོ་ག་རེ་བྱེད་སྙིང་འདོད་ན་རེད། ག་པར་འགྲོ་ན་འགྲོ། ད་དེ་ཚོ་གཡེང་བ་སྤངས་ནས་ད་ཁྱེད་རང་ད་ལོ་དེ་ཡིན་གཅིག་མིན་གཅིག་དགེ་ཆོས་ལ་འབད་དགོས་ཀྱི་རེད། ཡིན་གཅིག་མིན་གཅིག་རེད་བ། གང་ཡིན་ཟེར་ན་གལ་སྲིད་ཁྱེད་རང་གི་ལོ་གྲངས་འདི་ནང་ལ་ཚུད་ཀྱི་ཡོད་ན། དེ་ནས་ད་ཁྱེད་རང་གི་ཞབས་རིམ་དེ་ག་རེ་གསུང་དགོས་ཀྱི་རེད། ད་འདི་ནང་ལ་ད་གལ་སྲིད་ད་ཁྱེད་རང་མི་སྒེར་པ་འདྲ་བོ་རེད། ཁྱེད་རང་ནང་ཆོས་འདྲ་བོ་ཤེས་ཀྱི་མེད། དེ་ནས་ཁྱེད་རང་དཔེ་ཆ་ཀློག་ཤེས་ཀྱི་མེད། ག་རེ་འདྲ་བོ་མ་ཤེས་ན་ད་ཁྱེད་རང་དགོན་པ་ཁག་རེད། བླ་མ་རེད། ད་ཁོང་ཚོ་དཔེ་ཆ་འདོན་ཤེས་མཁན་འདི་ཚོ་ལ་ཞབས་རིམ་འདྲ་བོ་རེད། ཁོང་ཚོ་ལ་ད་དངུལ་འདྲ་བོ་ཅིག་སྤྲད་རོགས། ཞབས་བརྟན་འདོན་གསུངས་པ་ན་ཞབས་བརྟན་ག་རེ་ག་རེ་འདོན་དགོས་རེད་གསུངས་པ་དང་། ད་འདི་ནང་ལ་ཏོག་གཟུངས་དང་མཚན་ཐོ་དང་སྣང་ས་སྣང་བརྒྱད་དང་ཤེས་རབ་སྙིང་པོ་དང་རྣམ་འཇོམས་དང་ཀླུ་གཏོར་དང་། དེ་ནས་སྲོག་བླུ་བཏང་ཡ། དེ་ནས་ཁྱེད་རང་གི་ད་ཨེ་ནི་མལ་ཕི་རི་ལབ་ར། ཁོ་སྲོག་བླུ་བཏང་ཡ་དང་། དེ་ནས་ད་ག་རེ་བྱུང་ན་འགྲིག་རེད། ཉ་བྱུང་ན་རེད། བྱ་བྱིའུ་ལ་སོགས་པ་ག་རེ་ཅིག་ད་ཚེ་ཐར་བཏང་དགོས་རེད། ཚེ་ཐར་བཏང་ཡ་དང་། དེ་ནས་ཁྱེད་རང་སྦྱིན་པ་བཏང་ཡ་གི་ད་སྦྱིན་པ་ལབ་དུས་སྦྱིན་པ་རྒྱ་ཆེན་པོ་ཞེ་དྲག་གང་དེ་འདྲ་ཡོང་མ་རེད། ད་ཕྲ་ལ་ཕྲན་བུ་ཁྱེད་རང་གིས་ཕར་སྦྱིན་པ་བཏང་དགོས་རེད། དེ་འདྲ་ཡིན་དུས། ད་ངས་དེ་མ་རང་ཀེག་ད་ལོ་ཟླ་བྱི་བ་ཡིན་མཁན་ཚང་མ་རང་ཀེག་ལ་ཚུད་ཡོད་རེད། དེ་ནས་སོ་སོ་སོ་གི་ལོ་གྲངས་དེ་འདྲ་ཡིན་པ་རེད། དེ་ངས་བཅོས་ཐབས་དེ་དེ་ནས་མ་ལ་དེ་འདྲ་བྲིས་བཞག་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་ཡག་པོ་ཅིག་རྣམ་པ་ལྷན་རྒྱས་གཟིགས་ཐུབ་ཀྱི་རེད། དེ་ག་ནང་བཞིན་ད་ཁྱེད་རང་གི་ལོ་ཟླ་རྟ་ཡིན་པ་ཡིན་ན། རྟ་མེ་རྟ་ཆུ་རྟ་ཤིང་རྟ་ག་རེ་ཅིག་ཡིན་པ་ཡིན་ན་ཡང་ཁྱེད་རང་གི་ལོ་7འམ་19 31 43 55 67 79 91 ཁྱེད་རང་གི་ལོ་ག་རེ་ཅིག་ཡིན་པ་ཡིན་རེད་བ། དེ་ནས་འདི་ནང་ལོགས་ལ་ཁྱེད་རང་གི་ལོ་ཡོད་པ་ཡིན་ན། ཁྱེད་རང་གི་ལོ་རྟ་ཡིན་པ་ཡིན་ན། འདི་ཡང་ད་ད་རིང་ལ་ཁྱེད་རང་དེ་ཉེན་ཁ་ཆེ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ནས་སྲུང་འཁོར་ལྟ་ཡ་དང་། དེ་ནས་མི་གི་གཏམ་ལ་ད་མི་གིས་ག་རེ་བཤད་པ་ཡིན་ན་ཁྱེད་རང་ཉན་ཡ་དེ་ཏོག་ཙམ་ཉུང་དུ་བཏང་དགོས་ཀྱི་རེད། དེ་ཁྱེད་རང་གི་གཤིས་ཀ་དེ་ནམ་རྒྱུན་འདི་འདྲ་ཆགས་བསྡད་ཡོད་རེད། དེ་ནས་རྩེད་མོ་གི་རིགས་ལ་ཏོག་ཙམ་ཉུང་དུ་བཏང་ཡ་དང་། དེ་ནས་མཚམས་ལ་ད་ད་ལྟ་བར་དུ་ཁྱེད་རང་རང་དོན་མང་བར་བྱ་ལབ་ཡ་དེ་ག་རེ། ད་ལྟ་བར་དུ་ཁྱེད་རང་ལ་ད་མི་གིས་འདི་བྱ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 ས་ལབ་དུས་ཁྱེད་རང་ཉན་དེ་དཔེ་མང་པོ་ཉན་ཡ་གི་ཁྱེད་རང་ལ་གོམས་གཤིས་ཅིག་ཡོད་པ་རེད། དེ་འདྲ་ཡིན་དུས་ད་ད་རིང་གི་འདི་ལ་ད་ཁྱེད་རང་རང་གི་རང་གི་ལས་ཀ་ཏོག་ཙམ་མང་དུ་བྱེད་ཡ་དང་། དེ་ནས་སྐད་ཆ་མང་པོ་བཤད་ཡ་དང་། དེ་ནས་ལས་ཀ་མང་པོ་རྩོམ་ཡ་དེ་ད་ལོ་ཉུང་བ་བྱེད་དགོས་ཀྱི་འདུག་ཟེར། དེ་འདྲ་ཡིན་དུས་ད་ད་ལོ་ཁྱེད་རང་གི་ཞབས་རིམ་དེ་ག་རེ། གདུགས་དཀར་དང་སྟོབས་པོ་ཆེ་དང་སྡོང་པོ་རྒྱན་དང་། དེ་ནས་མཆོད་མེ་མང་པོ་སྤར་ཡ་དེ་ཁྱེད་རང་གི་སྤྱོད་ཁ་ཆགས་བསྡད་ཡོད་རེད། འོ་དེ་ག་ནང་བཞིན་ད་དེ་གཅིག་པ་གཅིག་རྐྱང་རེད། ད་དེ་ལ་བཞི་ཤད་འདྲ་བོ་བྲིས་འདུག་ད་ཁྱེད་རང་གི་ལོ་རྟགས་བྱ་དང་ཡོས་གང་རུང་ཡིན་པ་གང་ཞིག་ལ། ད་དེ་ནང་ལ་ཁྱེད་རང་གི་ལོ་གྲངས་དེ་ལོ་4་ཡིན་པ་གང་ཞིག་ལོ་16། 28། ལོ་40། 52། 64། 76། 88། ལོ་88་བྱས་རེད་བ། དེ་ནས་དེ་ག་ནང་ད་བྱ་གི་ལོ་རྟགས་རེད། ད་བྱ་ཡིན་པ་གང་ཞིག་ལ་ལོ་རྟགས་དེ་ཡིན་པ། ཡོས་ཡིན་པ་གང་ཞིག་ལ་ལོ་10་ཡིན་པ། 22། 34། 46། 58། 70། 82། 99་ཡིན་མཁན་ཁྱེད་རང་གི་ལོ་རྟགས་འདི་ནང་ལ་ཚུད་ཡོད་ན། དེ་ནས་ཁྱེད་རང་གི་ཞབས་བརྟན་དེ་8000་པ་དང་སྒྲོལ་མ་བསག་དགོས་རེད། དེ་ནས་ཁྱེད་རང་ད་ད་ལོ་དེ་ག་རེ་ཟེར་ན། ཁྱེད་རང་གི་རྒྱུ་ནོར་ལ་ཧ་ཅང་གོད་ཆག་ཆེན་པོ་བྱུང་གི་ལོ་ཅིག་རེད་ད་ལོ། འོ་དེ་འདྲ་ཡིན་དུས་ད་ཁྱེད་རང་གི་འགྲོ་སོང་ལ་དཔེ་བསྲི་ཚགས་བྱེད་དགོས་ཡ། དེ་ནས་འགྲོ་སོང་ཉུང་ཉུང་བྱ་དགོས་ཡ། དེ་ག་ནང་བཞིན་ནམ་རྒྱུན་ཁྱེད་རང་གཉིད་ལ་ཏོག་ཙམ་ད་ཡང་པོ་ཡོད་ཟེར། ད་ད་ལོ་ཏོག་ཙམ་གཉིད་མང་ཙམ་ཁུག་ཡ་དང་། དེ་ནས་ནམ་རྒྱུན་ན་ཁྱེད་རང་གི་ད་བློ་ཏོག་ཙམ་རྩུབ་པོ་འདྲ་བོ་ཡོད་པའི་གི་སྣང་བ་འདྲ་བོ་ཡོད་རེད། དེ་འདྲ་ཡིན་དུས་བློ་སྦྱོང་གི་ཉམས་ལེན་གནང་ཡ་དང་། དེ་ནས་འཕྲོད་བསྟེན་ལ་ཧ་ཅང་ཤུགས་ཆེ་རུ་དོ་སྣང་གནང་དགོས་ཡ། དེ་ནས་ཁྱེད་རང་གི་ཞབས་བརྟན་དེ་8000་པ་དང་སྒྲོལ་མ་གསུང་དགོས་ཡ། འོ་དེ་ཆགས་བསྡད་ཡོད་རེད། འོ་དེ་ག་ནང་བཞིན་དཔེར་ན་ཁྱིམ་མཚེས་ལ་ཚུད་མཁན་ད་ལྕགས་གླང་འདྲ་བོ་ཡིན་པ་ཡིན་ན་ཡང་ད་ཁྱིམ་མཚེས་ཚུད་པའི་ལྕགས་གླང་སྲུང་འཁོར་དེ་འདི་བྱེད་དགོས་རེད། དེ་ནས་ད་དེ་ད་སྤྱོད་ལམ་དེ་ཚོ་ཚང་མ་ངས་འདི་ནང་བྲིས་བཞག་ཡོད་རེད། ཞབས་རིམ་དེ་ཚོ་ཚང་མ་འདི་ནང་ངས་བྲིས་བཞག་ཡོད་རེད། འོ་དེ་དེ་འདྲ་ཡིན་དུས་ད་སོ་སོ་གི་འདི་ནང་ལ་ལྟ་ནས་ཁོ་ཡི་གེ་ཀློག་ནས་སོ་སོ་བེད་སྤྱོད་བཏང་ཆོག་གི་རེད་བ། དེ་འདྲ་ཡིན་དུས་ངས་དེ་ནས་མར་ཚང་མ་ཅིག་ཀློག་པ་ཡིན་ན་དཔེ་མ་སྲིད་ད་མང་པོ་འདྲ་བོ་ཅིག་ཆགས་འགྲོ་གི་རེད། འོ་དེ་འདྲ་ཡིན་དུས་ད་ད་ལྟ་སོ་སོ་ས་མགོ་ཡིན་པ། ས་མགོ་ཕ་རྒྱུད་ལོ་10་དང་ལོ་22། ལོ་34། ལོ་46། ལོ་58། ལོ་70། 82། གང་ཅི་ཁྱེད་རང་ཕོ་ཡིན་པ་གང་ཞིག་ལ། ཕོ་ཡིན་པ་ཡིན་ན་ལོ་འདི་ག་རང་ལ་ཚུད་པ་ཡིན་ན་ཞབས་བརྟན་དེ་སྣང་ས་སྣང་བརྒྱད་དང་ཏོག་གཟུངས་འདོན་དགོས་ཀྱི་རེད། དེ་ག་ནང་བཞིན་ཁྱེད་རང་ས་རྡོ་བརྐོ་ཡ་དང་། དེ་ནས་མི་མང་ལ་མི་ལ་ད་གཏམ་དེ་འདྲའི་འདྲ་མི་འདྲ་བཤད་ཡ་དང་། འདི་ཉུང་དུ་བཏང་དགོས་རེད། འཇམ་པའི་དབྱངས་ཀྱི་སྲུང་འཁོར་བཏགས་དགོས་ཀྱི་རེད། དེ་ག་ནང་བཞིན་གཙང་སྦྲ་རྒྱུན་དུ་གནང་དགོས་ཀྱི་རེད། ད་ཁྱེད་རང་གལ་སྲིད་ད་ཁྱེད་རང་ཡང་མོ་ཡིན་པ་ཡིན་ན། ཁྱེད་རང་གི་རྟེན་དེ་མོ་ཡིན་པ་ཡིན་ན་ལོ་4། 16། 28། 40། 52། 64། 76། 88་ཡིན་པ་ཡིན་ན། དེ་ནས་ཡང་ཁྱེད་རང་ད་ལོ་ས་རྡོ་བརྐོ་ཡ་གི་ལས་སྤང་ཡ་དང་། དེ་ནས་ཁྱེད་རང་མ་ད་སྐད་ཆ་བདེན་པ་བདེན་པ་རྐྱང་མ་བཤད་ཡ། དེ་ནས་འཇམ་པའི་དབྱངས་ཀྱི་སྲུང་འཁོར་བཏགས་ཡ། དེ་ནས་གཙང་སྦྲ་གནང་ཐུབ་ཡ། དེ་ནས་གཞན་གྱི་གཏམ་མི་གཞན་པ་གི་སྐད་ཆ་གཅིག་པོ་བཤད་སྡོད་ཡ་གི་གོམས་གཤིས་ཡོད་རྒྱུ་རེད་ཁྱེད་རང་ལ་རེད་བ། དེ་ནས་འདི་ཏོག་ཙམ་ཉུང་དུ་བཏང་ཡ། འོ་དེ་ཆགས་བསྡད་ཡོད་རེད། དེ་ནས་ཁྱེད་རང་གི་ཞབས་རིམ་དེ་ག་རེ་སྣང་ས་སྣང་བརྒྱད་ལ་སོགས་པ་འདོན་དགོས་ཀྱི་རེད། དེ་ནས་འདི་ཚང་མ་གཅིག་པ་གཅིག་རྐྱང་རེད་བ། དེ་ཚོ་ཚང་མ་ད་དགུ་མིག་ལ་ཚུད་པ་ཡིན་ན་ཧ་ཅང་གི་ཟབ་པོ་ཡོད་རེད། དེ་ག་ནས་ཕོ་མོ་གང་རུང་ད་སོ་སོ་གི་ལོ་འདི་ནང་ལ་ཚུད་ཀྱི་འདུག་ཚུད་ཀྱི་མི་འདུག་ལྟ། ཨ་ནི་དགུ་མིག་གཅོད་པའི་སྲུང་འཁོར་བཏགས་ཡ་དང་། འཕྲོད་བསྟེན་ལ་དཔེ་གཟབ་གཟབ་གནང་ཡ་དང་། དེ་ག་ནང་བཞིན་ད་ལོ་ཁྱེད་རང་ལ་ཅ་ལག་བརླག་ཡ་གི་རྐྱེན་ཞེ་དྲག་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་གཟབ་གཟབ་བྱེད་དགོས་ཡ་དང་། དེ་ནས་8000་པ་དང་མདོ་སྡེ་བསྐལ་བཟང་དང་གཙུག་ཏོར་དང་དེ་ཚོ་ཁྱེད་རང་བསག་དགོས་ཀྱི་རེད། དེ་ག་ནང་བཞིན་ད་ལོ་དུར་མིག་གི་ཚུད་མཁན་དེ་ཚོ་ཡང་དུར་རྫོང་ལ་འགྲོ་ཡ་དང་། དེ་ནས་དུར་རྫོང་ལ་ཉུང་དུ་འགྲོ་དགོས་ཡ་དང་། དེ་ནས་འཕྲོད་བསྟེན་ལ་ཉུང་དུ་གནང་དགོས་ཀྱི་རེད། དེ་ནས་དེ་ཡིན་དུས་ཁྱེད་རང་གི་ཞབས་རིམ་དེ་ཚེ་མདོ་གདུགས་དཀར་སྒྲོལ་མ་ཚེ་གཟུངས་བསག་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་དེ་ཚོ་ཚང་མ་དེ་ངས་སྤྱིར་བཏང་ཡུ་ཊུབ་ཀྱི་ཅེ་ནལ་ནང་ལོགས་ལ་རྩུབ་གཏེར་བདུན་དེ་ག་འདྲ་བརྩི་དགོས་ཀྱི་ཡོད་མེད་དང་། ག་འདྲ་ལྟ་དགོས་ཀྱི་ཡོད་མེད་ཚང་མ་ངས་ཡུ་ཊུབ་ཀྱི་ཅེ་ནལ་ནང་ལ་ཡོད་པ་རེད། ཁྱེད་རྣམ་པ་ཅིག་གཟིགས། ཨ་ནི་སོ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 ་གིས་ལྟ་དགོས་ཀྱི་རེད་ཟེར་བ། དེ་ནས་འདི་ཡིན་དུས་ད་འདི་ནང་ལ་རྩུབ་གཏེར་ད་ལྟ་དེ་ད་སྲོག་ལུས་དབང་རླུང་དལ་གྱི་འདི་ཆགས་བསྡད་ཀྱི་ཡོད་རེད། སྲོག་ལུས་དབང་རླུང་གི་གོས་དེ་ག་རེ་ཆགས་ཡོད་ཟེར་ན། ད་ལྟ་འདི་ནས་ད་སོ་སོ་གི་ལོ་ཐོ་གི་ད་ལྟ་འདི་ནང་ལ་ཀེག་རྩིས་ཅིག་ཡོད་རེད། ཀེག་རྩིས་ཀྱི་ད་སོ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 ་ལྟ་ཐུབ་ཀྱི་རེད། དེ་ཡིན་གཅིག་མིན་གཅིག་རྩིས་པ་རང་དགོས་ཡ་རྐྱེན་ཡོད་མ་རེད། ད་འདི་ནང་ལ་འདི་འདྲ་འདུག་ཨ། འདི་ལ་ནག་པོ་ཅིག་ཡོད་རེད། འདི་ལ་དཀར་པོ་ཅིག་ཡོད་རེད། ནག་པོ་དཀར་པོ་ནག་པོ་དཀར་པོ་ཡོད་རེད་བ། ད་དཔེར་ན་འདི་ནང་ལ་ངས་འདི་ནང་ལ་དཔེར་བརྗོད་འདྲ་བོ་ཅིག་བཞག་འདུག་ཨ། ད་འདི་ནང་ལ་ཁ་ཤས་དཀར་པོ་ཡོད་རེད། ནག་པོ་ཡོད་རེད། དཀར་པོ་ཡོད་རེད། ད་དཀར་པོ་ཡོད་པ་ཡིན་ན་ད་རྐྱེན་གང་ཡང་ཡོད་མ་རེད་བ། གལ་སྲིད་ནག་པོ་ཡོད་པ་ཡིན་ན། གལ་སྲིད་ཁྱེད་རང་སྲོག་གི་རྡེའུ་དེ་ལ་ནག་པོ་ཡོད་པ་ཡིན་ན་ག་རེ་ག་རེ་བྱེད་དགོས་རེད། ཨ་ནི་ཁྱེད་རང་ལུས་རྡེལ་ལ་ནག་པོ་ཡོད་པ་ཡིན་ན་ག་རེ་ག་རེ་བྱེད་དགོས་རེད། ད་ནག་པོ་གཅིག་དང་ནག་པོ་གཉིས་ཡོད་རྒྱུ་དང་། དེ་ག་ནང་བཞིན་དཀར་པོ་དང་ནག་པོ་བྱས་བཞག་རྒྱུ་གི་འདི་ཡོད་རེད། དེ་འདྲ་ཡིན་དུས་གལ་སྲིད་སྲོག་གི་རྡེའུ་དེ་ནག་པོ་འདྲ་བོ་ཡོད་པ་ཡིན་ན་ལོ་ཐོ་ནང་ལ་ལྟ་དགོས་རེད་བ། དེ་ནས་སྲོག་སྐྱེས་ཀྱི་སྲུང་འཁོར་ལྟ་དགོས་རེད། དེ་ནས་ད་ལོ་ཁྱེད་རང་དམར་ཟས་ཀྱི་རིགས་དེ་རྩ་ནས་ཟ་ཡ་ཡོད་མ་རེད། ཐག་རིང་པོ་འགྲོ་ཡ་ཡོད་མ་རེད། ཨ་ནི་ལྷ་ཁང་དང་མཆོད་རྟེན་ལ་སོགས་པ་ཁྱེད་རང་གིས་ཞིག་གསོ་བྱ་དགོས་རེད། ཨ་ནི་ཁྱེད་རང་གི་ཞབས་རིམ་དེ་ག་རེ་ཆགས་དགོས་རེད། སྲོག་བླུ་བྱེད་ཡ་དང་སྦྱིན་པ་གཏོང་ཡ་དང་ཚེ་སྲུང་གསོ་ཡ་དེ་ཆགས་བསྡད་ཡོད་རེད་བ། དེ་ནས་ཁྱེད་རང་གི་ལུས་རྡེལ་ནག་པོ་ཡོད་པ་ཡིན་ན། དེ་ནས་ལུས་སྐྱེས་སྲུང་འཁོར་བཏགས་ཡ་དང་དེ་ནས་དགེ་སྦྱོར་གྱི་སྡོམ་པ་སྲུང་དགོས་ཡ་དང་ད་ལོ་ཁྱེད་རང་། དེ་ནས་འཕྲོད་བསྟེན་ལ་གཟབ་གཟབ་གནང་དགོས་ཡ་དང་དེ་ནས་ལྷ་ཁང་དང་མཆོད་རྟེན་དང་གང་ཅི་མི་གི་ད་མི་སྤྱི་སྤྱོད་ཀྱི་ས་ཆ་གཙང་མ་བཟོ་དགོས་ཡ། འོ་དེ་ཚོ་ཆགས་བསྡད་ཡོད་རེད། རྡེའུ་ནག་པོ་ཡོད་པ་ཡིན་ན། དེ་ནས་ལམ་འཕྲང་གཅོད་ཡ་དང་རྟེན་ལ་མཆོད་མེ་འབུལ་ཡ་དང་དྲག་པོ་སྡུག་བསྔལ་འདོན་དགོས་རེད། ད་དེ་ཚོ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ཁྱེད་རང་གི་དབང་ཐང་གི་རྡེལ་དེ་ནག་པོ་ཡོད་པ་ཡིན་ན་དབང་རྒྱལ་གྱི་སྲུང་འཁོར་བཏགས་དགོས་ཀྱི་ཡོད་རེད། དེ་ནས་ལས་མེད་ཀྱི་ལས་མ་སྦྱིན་པ་བཏང་དགོས་ཀྱི་ཡོད་རེད། མཆོད་པ་འབུལ་དགོས་ཀྱི་ཡོད་རེད། དེ་ནས་ད་ཁྱེད་རང་ད་ལོ་རྒྱུ་ནོར་དེ་ཏིས་ད་ཉུང་དུ་འགྲོ་བའི་ཉེན་ཁ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་རྒྱུ་ནོར་ལ་བསྲི་ཚགས་བྱ་དགོས་ཀྱི་རེད། དེ་ནས་དེ་ག་ནང་བཞིན་རླུང་རྟ་ནག་པོ་རླུང་རྟ་གི་རྡེལ་ནག་པོ་ཡོད་པ་ཡིན་ན་རླུང་སྐྱེད་སྲུང་འཁོར་བཏགས་དགོས་ཀྱི་རེད། དེ་ནས་ཐག་ཆོད་ཀྱི་ད་ལོ་ཁྱེད་རང་ཐག་ཆོད་ཡ་དེ་ཉུང་དུ་ཉུང་དུ་བྱེད་དགོས་རེད། ཁྱེད་རང་གི་རླུང་རྟ་ཡག་པོ་མེད་པའི་རྟགས་རེད། འོ་དེ་འདྲ་གི་ཐག་ཆོད་ཀྱི་བྱ་བ་སྤང་དགོས་རེད། དེ་ག་ནང་བཞིན་ཁྱེད་རང་གི་ཞབས་རིམ་དེ་ག་རེ་ཆགས་བསྡད་ཡོད་རེད། ཁ་མཆུ་ཞི་དུལ་ལམ་འཕྲང་གཅོད་ལབ་དུས་ལམ་གཙང་མ་བཟོ་ཡ་དང་། དེ་ནས་ད་ལམ་ད་སྔོན་མ་སྔོན་མ་འདྲ་བོ་ཡིན་ན་སོ་སོ་གྲོང་པ་ཆུང་ཆུང་ཅིག་ནང་ལ་དེ་ག་ཡོད་དུས་ལམ་འཕྲང་གཅོད་ལབ་དུས་སྐབས་སུ་ཁོ་རང་ལམ་ཁ་ག་ལ་འཕྲོ་བརླག་འགྲོ་འདུག་སོ་སོ་འགྲོ་ནས་སོ་སོ་ཏོག་ཙེ་ཙེ་ཁྱེར་ཨ་ནི་ལམ་ཁ་འགྲོ་ལམ་ཁ་གཙང་མ་བཟོ་ལམ་ཁ་ཡག་པོ་ཅིག་བཟོ། འོ་དེ་ནས་མི་ལ་ཡང་འགྲོ་བདེ་བོ་བཟོ་ཡ་གི་ལམ་འཕྲང་གཅོད་ཟེར་ནས་ཞུ་གི་ཡོད་ར། ད་དེང་སང་ང་ཚོ་གྲོང་ཁྱེར་ལ་དེ་འདྲ་ཅིག་བསྡད་ཡོང་དུས་ཏོག་ཙེ་ཅིག་ཁྱེར་ནས་ལམ་ཁ་འགྲོ་ཡ་ཡིན་ན་དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་ཡིན་དུས་སྐབས་སུ་ད་ལམ་ཁ་བཟོ་མཁན་གྱི་མི་དེ་ཚོ་ལ་ད་རྔན་པ་འདྲ་བོ་སྤྲད་ཡིན་པ་ཡིན་ན་འདྲ། དེ་ནས་ལམ་ཁ་བཟོ་ཡའི་ཆེད་དུ་ཞལ་འདེབས་རྒྱག་ཡ་ཡིན་པ་ཡིན་ན་འདྲ། དེ་ཚོ་བྱེད་དགོས་ཀྱི་ཡོད་རེད། དེ་ནས་ལྷ་ཁང་དང་མཆོད་རྟེན་ཕུལ་ཡ་དང་། དེ་ནས་སྐུ་དེ་ཚོ་ལ་ད་སྐུ་དང་མཆོད་རྟེན་ལ་སྐུ་དཀར་སུ་ཡ་ཚོན་བཏང་ཡ་ལབ་པ་རེད། ད་ཁྱེད་རང་གཅིག་འགྲོ་ནས་ཡ་བུ་རུ་སུ་ཁྱེར་ནས་མཆོད་རྟེན་ལ་ཚོན་བཏང་ཡ་དེ་འདྲ་རེད་ཀྱི་མ་རེད་བ། ཡིན་པ་ཡིན་ན་དགོན་པ་ཁག་ལ་འགྲོ་ནས་ད་མཆོད་རྟེན་དེ་གི་བདག་པོ་སུ་རེད་འདུག་ཕར་འགྲོ་ནས་དེ་མཆོད་རྟེན་དེ་ལ་སྐུ་དཀར་གསོལ་ཡ་གི་ཆེད་དུ་ཞལ་འདེབས་ཕུལ་དགོས་ཀྱི་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་བླ་རྡེལ་དེ་གལ་སྲིད་རྡེའུ་ནག་པོ་འདྲ་བོ་ཅིག་ཆགས་པ་ཡིན་ན་དེ་ནས་བླ་སྐྱེས་ཀྱི་སྲུང་འཁོར་བཏགས་དགོས་ཀྱི་རེད། དེ་ནས་བློ་སྣ་མ་མང་ལ་ད་ད་ལོ་ཁྱེད་རང་དཔེ་མ་སྲིད་ད་སེམས་པ་དེ་དུས་དཔེ་བརྟན་པོ་བྱེད་དགོས་ཀྱི་རེད། ད་བྱ་སྤྱོད་ཀྱི་བྱ་བ་སྒོམ་འདྲ་བོ་བརྒྱབ་ན་འགྲིག་གི་རེད། ག་རེ་བྱས་ན་འགྲིག་གི་རེད། ཁྱེད་རང་དཔེ་བརྟན་པོ་བྱས་ན་མ་གཏོགས་དེ་ནས་ད་ད་ལོ་ཁྱེད་རང་ལ་དེ་སེམས་པ་བརྟན་པོ་མེད་པའི་དཀའ་ངལ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་བླ་འགུག་བྱེད་ཡ་དང་བླ་བསླུ་ཚེ་ཐར་བཏང་ཡ་དང་དེ་ཚེ་ཡི་ཆོ་ག་གསུང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་དཔེ་འདྲ་བོ་ཅིག་བྱས་ནས་ངས་དེ་ནས་མར་ཞུས་ཡིན། འོ་དེ་འདྲ་ཡིན་པ་ཡིན་དུས་ད་ངས་འདི་ནང་ལ་ད་རྒྱུ་མཚན་མང་པོ་ཅིག་ད་དེ་ནས་མར་ལ་ཞུས་པ་རེད། དེ་ཡིན་དུས་ད་དེ་སྤྱིར་བཏང་ད་དེ་ནས་མར་ཞུས་ཡོང་དུས་ཧ་ཅང་ཞིབ་ཕྲ་བྱས་ནས་ཞུ་དུས་དཔེ་མ་སྲིད་ད་བི་ཌི་ཡོ་དེ་རིང་པོ་ཆགས་འགྲོ་གི་རེད། རིང་པོ་ཆགས་དུས་ད་མི་ལ་ཡང་ཅིག་ད་ཡང་དུས་ཚོད་ཡོད་མེད་ཀྱི་དཀའ་ངལ་བྱུང་གི་རེད། ཡང་ལྟ་ཡ་ཡོད་མེད་དང་ཡང་དྲ་རྒྱ་གི་མཐུན་རྐྱེན་ཡོད་མེད་དཀའ་ལས་བྱུང་སྲིད་ཀྱི་རེད། དེ་གལ་སྲིད་ཁྱེད་རང་ཚོ་ཞིབ་ཕྲ་བྱས་ནས་འདི་ནང་ལོགས་ཀྱི་དོན་ཚན་དེ་ཧ་མ་གོ་བ་དང་རྒྱུ་མཚན་འདྲ་བོ་འདྲི་སྙིང་འདོད་ན་ང་ལ་ངའི་ངོ་དེབ་ནང་ལོགས་ལ་འབྲེལ་བ་བྱས་ན་འགྲིག་གི་རེད། ངའི་ཝ་ཙབ་ནང་ལོགས་ལ་འབྲེལ་བ་བྱས་ན་འགྲིག་གི་རེད། ག་འདྲ་ག་འདྲ་རེད་འདུག་ཟེར་ངས་འདི་ཧ་གོ་མ་སོང་ཟེར། དེ་ནས་ད་ཡང་ཁྱེད་རང་ལ་ཁྱེད་རང་སྒེར་ངོས་ནས་སྐད་ཆ་དྲི་མཁན་འདྲ་བོ་ཡིན་པ་ཡིན་ན་ང་ལོ་ཟླ་འདི་ཡིན། དེ་ནས་ང་ག་འདྲ་ག་རེ་བྱེད་དགོས་རེད། ང་ལ་རྐྱེན་ག་རེ་འདུག་ཁྱེད་རང་སྐད་ཆ་དྲི་ཡ་ཡིན་པ་ཡིན་ན་ཡང་དེ་ནས་ཕར་སྐད་ཆ་དྲིས་ན་འགྲིག་གི་རེད། དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་རིང་འདི་དཔེ་མང་པོ་ཞིག་ཆགས་སོང་། ལགས་སོ་བཀའ་དྲིན་ཆེ་ཞུ་ཡ་ཡིན།